ད་རིང་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ད་རིང་བརྙན་ཐུང་འདི་བརྒྱུད་ནས་ཞུ་ཡ་གཙོ་བོ་འདྲ་པོ་ག་རེ་ཡོད་ཞུས་པ་ཡིན་ན། དེ་ནས་ཨོ་རྒྱན་སངས་རྒྱས་གཉིས་པ་གུ་རུ་རིན་པོ་ཆེ་གི་གདུལ་ཞིང་སྦས་ཡུལ་འབྲས་མོ་ལྗོངས་ན་ཡོད་པའི། དེ་ནས་འོག་མིན་ཨོ་རྒྱན་སྨིན་གྲོལ་གླིང་གི་ཆོས་བརྒྱུད་འཛིན་པ་གཙོ་བོར་བྱས་པའི་སྔ་འགྱུར་བའི་ཆོས་སྡེ་དང་། དེ་མ་ཡིན་པའི་ད་ཆོས་སྡེ་གང་དང་གང་ཡིན་ན་ཡང་གཙོ་བོ་རབ་བྱུང་ངུར་སྨྲིག་གི་སྡེ་དང་གོས་དཀར་ལྕང་ལོ་ཅན་གྱི་སྡེ་རྣམ་པ་གཉིས་ཡོད་པ་རེད། དེ་ཡིན་ན་ཡང་རབ་བྱུང་ཡིན་ན་རབ་བྱུང་གི་ས་ཆ་གང་ཏག་ཏག་འགྲོ་ཐུབ་ཡ། སྔགས་པ་ཡིན་ན་སྔགས་པའི་ས་ཆ་གང་ཏག་ཏག་འགྲོ་ཐུབ་ཡ་ཞིག་དགོས་ཡོད་རེད་དེ། དེ་འགྲོ་ཐུབ་ཀྱི་ཡོད་དང་མེད། དེ་འདྲའི་གི་ཐེ་ཚོམ་དང་དོགས་པ་སེལ་བའི་ཆེད་དུ་ལ། ཨ་ནི་འབྲས་ལྗོངས་ཆོས་རྒྱལ་ཆེན་པོའི་གདུང་རྒྱུད་དྲི་མ་མེད་པ་འབྲས་ལྗོངས་རྒྱལ་སྲས་མཆོག་གིས་དེ་ནས་མཁའ་འགྲོ་རིན་པོ་ཆེ་བརྒྱུད་ནས་འདི་དྲི་བ་ཁ་ཤས་ཤིག་བསྐུར་གནང་ཡོད་འདུག་དེ་འདྲ་ཡིན་དུས་ད་འདི་ལ་དེ་ལན་མདོར་བསྡུས་ཙམ་ཞིག་དེ་བཤད་དགོས་ཀྱི་རེད་ཟེར་ནས་དེ་འདྲ་གསུངས་གནང་གི་འདུག་དེ་འདྲ་ཡིན་དུས་ད་ད་རིང་ལན་མདོར་བསྡུས་ཙམ་ཞིག་ཞུ་གི་ཡིན། དེ་འདྲ་ཡིན་དུས་ད་དྲི་བ་ནང་ལོགས་གཙོ་བོ་ག་རེ་ཟེར་ན། སྔགས་པ་ཟེར་མཁན་གྱི་ཚད་ག་འདྲ་ཞིག་རེད་ཟེར་ཡ་དང་། དེ་ནང་བཞིན་ད་རབ་བྱུང་ཟེར་ན་འདྲ། དགེ་འདུན་པའི་སྡེ་ཟེར་ན་འདྲ། གྲྭ་པ་ཟེར་ན་འདྲ། དེ་ཚོ་གི་ཚད་ག་འདྲ་ཞིག་རེད། དེ་གི་བསྲུང་བྱ་གཙོ་བོ་ག་རེ་ག་རེ་རེད་ཟེར་ཡ་དང་། དེ་ག་ནང་བཞིན་དེ་ནི་དགོན་པ་ནང་ལོགས་ལ་དཔེར་ན་སྒྲུབ་པ་རུ་ཚུགས་པའི་སྐོར་ཡིན་ན་ཡང་རྡོ་རྗེ་སློབ་དཔོན་དེ་དགོན་པ་ནང་སྒྲུབ་པ་གནང་བའི་སྐོར་ཡིན་ན་འདྲ། ཕྱི་རོལ་དུ་དེ་ནས་ཡོན་བདག་གི་ནང་ལ་གསོན་པོའི་སྐུ་རིམ་དང་གཤིན་པོ་གི་གནས་འདྲེན་དང་སྦྱིན་སྲེག་དང་འཕོ་བ་ལ་སོགས་པ་དེ་འདྲའི་པར་ཡོང་དུས། དེའི་སྐོར་སུ་དེ་ནས་སློབ་དཔོན་ཁོ་རང་གི་མཚན་ཉིད་གཙོ་བོ་ཚད་འདྲ་པོ་གང་འདྲ་འདྲ་ཞིག་དགོས་ཀྱི་ཡོད་རེད་ཟེར་ཡ་འདྲ་པོ། དེ་ནང་བཞིན། དེ་ནས་བླ་མ་གྲྭ་པ་གི་སྤྱིར་བཏང་གནས་སྐབས་ཀྱི་བསྒྲུབ་བྱ། མཐར་ཐུག་གི་བསྒྲུབ་བྱ་གཙོ་བོ་ག་རེ་རེད་ཟེར་ཡ་འདྲ་པོ། ད་དེ་ལ་སོགས་པའི་གི་དྲི་བ་ཁ་ཤས་ཅིག་འདུག་དེ་འདྲ་ཡིན་དུས་དེ་ཚོ་རིམ་པ་བཞིན་དུ་དེ་ནས་ལན་མདོར་བསྡུས་མདོར་བསྡུས་ཙམ་ཞུ་ཡིན། དེ་ཡིན་དུས་ད་དང་པོ་སྔགས་པ་ཟེར་ཡ་དེ་གི་ཚད་དེ་ག་འདྲ་རེད་ཞུས་པ་ཡིན་ན། ད་སྟོན་པ་བཅོམ་ལྡན་འདས་ཀྱི་སྤྱིར་བཏང་ལམ་དེ་ལ་སྔགས་དང་མདོ་ཟེར་རྣམ་པ་གཉིས་ཡོད་དེ་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ཉམས་ལེན་བྱེད་མཁན་གྱི་གང་ཟག་དེ་ལ་སྔགས་པ་ཟེར་ནས་མིང་བཏགས་ཡ་དེ་དེ་འདྲ་བཏགས་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་འོ་ན་གསང་སྔགས་ཀྱི་ལམ་ལ་ཞུགས་དང་མ་ཞུགས་ཀྱི་ས་མཚམས་ག་ནས་བཞག་དགོས་ཀྱི་རེད། ག་འདྲ་འདྲ་པོ་ཅིག་ལ་སྔགས་པ་ཟེར་གྱི་མིང་ཐོགས་ཡོད་རེད་ཟེར། ད་དེ་དྲི་བ་ཅིག་སླེབས་ཡོང་གི་ཡོད་རེད། དེ་འདྲ་བྱེད་ཡོང་དུས་སྐབས་སུ་གསང་སྔགས་ཀྱི་ལམ་ལ་ཞུགས་མ་ཞུགས་ཀྱི་ས་མཚམས་དང་སྔགས་པ་ཆགས་དང་མ་ཆགས་ཀྱི་ས་མཚམས་དེ་ཞུས་པ་ཡིན་ན། གཙོ་བོ་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་དཀྱིལ་འཁོར་ལ་བརྟེན་ནས་བླ་མ་མཚན་ཉིད་ལྡན་པའི་སྐུ་མདུན་ནས་དབང་ལེགས་པར་ཐོབ་བྱས་ནས། དབང་གི་དམ་ཚིག་ཚུལ་བཞིན་དུ་བསྲུངས་བསྡད་པ་ཡིན་ན། ཁོ་སྐབས་དེ་ནས་བཟུང་སྟེ་དེ་ནས་སྔགས་པ་ཟེར་གྱི་ཚིག་དེ་ཉིད་བཞག་འགྲོ་གི་ཡོད་རེད། ད་སྔགས་ལ་ཞུགས་ཟེར་ན་སྐབས་དེ་དུས་བཞག་འགྲོ་གི་ཡོད་རེད། གཙོ་བོ་སྔགས་ཁོ་རང་ལ་ཚོགས་ལམ་དང་མཐོང་ལམ་དང་སྒོམ་ལམ་དང་མི་སློབ་པའི་ལམ་དེ་འདྲ་ཡོད་དུས་ཚོགས་ལམ་ཆུང་ཟེར་གྱི་མགོ་དེ་ཉིད་བཙུགས་ཡོང་གི་ཡོད་རེད། དེ་དུས་གསང་སྔགས་ཀྱི་དབང་ཞུ། དབང་གི་དམ་ཚིག་མ་ཉམས་པར་བསྲུངས་བསྡད་མཁན་དེ་རབ་བྱུང་ཡིན་ཆོག་གི་རེད། ཁྱིམ་པ་ཡིན་ཆོག་གི་རེད། སྔགས་པ་ཟེར་དེ་དུས་རྒྱུན་ང་རང་ཚོ་གི་སྔགས་པ་ཟེར་དེ་ཡིན་གཅིག་མིན་གཅིག་མགོ་ལ་སྐྲ་བཞག་ལུས་ལ་དེ་ནས་གཟན་དཀར་པོ་ཞིག་གོན། དེ་སྐྱེ་དམན་འདྲ་ཞིག་བཞག་ན་སྔགས་པ་རེད་དྲན་ཡོད་དེ། དེ་གི་སྔགས་པ་གི་ཆ་རྐྱེན་འགྲོ་གི་ཡོད་མ་རེད། སྔགས་པ་ཟེར་དེ་ངས་ད་གིན་ཟེར་བ་ནང་བཞིན་སྔགས་པ་རབ་བྱུང་ཡོད་ཆོག་སྔགས་པ་ཁྱིམ་པ་ཡོད་ཆོག་དེ་ནང་ལོགས་ནས་ད་སྔགས་པ་རབ་བྱུང་ལ་བསམ་བློ་གཏོང་བཞག་པ་ཡིན་ན། རྟེན་དགེ་སློང་ཡིན་མཁན་ཞིག་གིས་གསང་སྔགས་ཀྱི་དབང་ཡག་པོ་ཞིག་ཐོབ། དབང་གི་དམ་ཚིག་མ་ནོར་བ་བསྲུངས་ནས། དེ་ནི་གསང་སྔགས་ཀྱི་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ལ་ཉམས་ལེན་གནང་བསྡད་མཁན་ཅིག་ཡིན་ན་དེ་སྔགས་པ་རབ་ཡིན་གསུངས་རེད། རྟེན་དགེ་ཚུལ་ཡིན་བསྡད་མཁན་ཅིག་གིས་གསང་སྔགས་ཀྱི་དབང་ཞུ་སྟེ་དབང་གི་དམ་ཚིག་བསྲུངས་ནས་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་ཉམས་ལེན་གནང་བཞག་པ་ཡིན་ན་སྔགས་པ་འབྲིང་ཡིན་གསུངས་རེད། རྟེན་དགེ་བསྙེན་ཅིག་གིས་དེ་འདྲས་ཅིག་གནང་བཞག་པ་ཡིན་ན་རྡོ་རྗེ་འཛིན་པ་ཐ་མ་ཡིན་ཟེར་ནས། ང་ཚོ་རྙིང་མ་གི་ཕུར་པ་གི་རྒྱུད་དང་གསར་མ་གི་དུས་འཁོར་གྱི་རྒྱུད་དེ་ཚོ་ནང་ལ། དགེ་སློང་དགེ་ཚུལ་དགེ་བསྙེན་སྡོམ་ལྡན་དང་། རྡོ་རྗེ་འཛིན་པ་རབ་འབྲིང་ཐ་ཡིན་ཞེས། ཕུར་པའི་རྒྱུད་དང་དུས་འཁོར་ལས་གསུངས་པ་ཟེར་ཏེ་དེ་རེད། འོ་ན་དེ་ནས་སྨིན་གླིང་གཏེར་ཆེན་ལ་སོགས་པ་ཁོང་རྣམ་པ་རྟེན་དགེ་བསྙེན་མ་རེད། དེ་འདྲ་ཡིན་དུས་སྐབས་སུ་ཁོང་རྡོ་རྗེ་འཛིན་པ་ཐ་མ་རེད་ཟེར་ན། འོན་ཀྱང་ཡེ་ཤེས་ལྡན་པ་གཙོ་བོ་བཟུང་ཟེར། འཕགས་པའི་ཡེ་ཤེས་ཡོད་ཚར་ནས་བཟུང་སྟེ་དེ་ནས་འཕགས་པའི་ཡེ་ཤེས་སྐྱེ་མཁན་དེ་རྟེན་དགེ་བསྙེན་ཡིན་མ་ཡིན་སྐད་ཆ་ཡོད་མ་རེད། ཁོ་གཙོ་བོ་བཞག་དགོས་ཀྱི་རེད་གསུངས་རེད། དེ་འདྲ་ཡིན་དུས་སྔགས་པ་ཟེར་ཡག་གི་ཚད་དེ་ད་དེ་འདྲ་བྱ་གོ་དགོས་ཀྱི་ཡོད་རེད། དེར་མ་གཏོགས་བྱིས་པ་ཞིག་གིས་ད་ནི་མགོ་ལ་རལ་པ་བཞག་ལུས་ལ་གཟན་སྐྲ་གོན། ད་གིན་གོང་དུ་ཞུས་པ་ནང་བཞིན་དེ་ག་ཙམ་གྱི་སྔགས་པ་ཆགས་ཡོད་མ་རེད། དཔེར་ན་ཕྱི་རོལ་མུ་སྟེགས་པ་གི་ད་ནི་འདི་མུ་སྟེགས་དྲང་སྲོང་ཟེར་ཡ་དེ་མུ་སྟེགས་ཁོང་ཚོ་གི་རལ་པས་མ་ཡིན་དབྱུག་པས་མིན་ཟེར་འོང་དུས། མགོ་ལ་རལ་པ་བཞག་ལག་ནས་དབྱུག་པ་ཐོགས་པ་ཙམ་ལས་མུ་སྟེགས་དྲང་སྲོང་བཞག་གི་མིན་ཟེར་ནས་ཁོ་རང་ཚོ་གིས་ཟེར་གྱི་ཡོད་རེད། དཔེ་དེ་ནང་བཞིན་ང་རང་ཚོ་ཡིན་ན་དེ་ག་རང་རེད། སྔགས་པ་ཟེར་ཡ་དེ་ཕྱི་ལོགས་ཀྱི་དུག་ལོག་འདྲ་པོ་དེ་འདྲའི་སྒང་ནས་དབྱེ་བ་ཕྱེ་ཐུབ་ཀྱི་ཡོད་མ་རེད། ད་རབ་བྱུང་གི་ཕྱོགས་ནས་སྔགས་པ་ཚད་བཟུང་ན་དེ་འདྲ་ཞིག་རེད། དེ་ནས་ཁྱིམ་པ་གི་ཕྱོགས་ནས་སྔགས་པ་ཚད་བཟུང་ཡ་དེ་སྔགས་པ་དེ་ལ་བུད་མེད་བསྟེན་དང་བསྟེན་མཁན་དང་མ་བསྟེན་མཁན་ཡོད་ཆོག་གི་ཡོད་རེད། དེ་འདི་སྐབས་སུ་ད་ཁྱིམ་པ་བུད་མེད་བསྟེན་མཁན་གྱི་ལ་ཆ་བཞག་པ་ཡིན་ན་ཡང་། དེ་ལ་ཡང་ཆ་རྐྱེན་མང་པོ་ཞིག་ཚང་དགོས་ཀྱི་ཡོད་རེད། དཔེར་ན་གཅིག་ནས་སྣང་སྲིད་དག་མཉམ་ཆེན་པོ་གི་ལྟ་བ་དེ། ད་རྙིང་མ་པའི་ཕྱོགས་ནས་བཤད་ན་གསང་སྔགས་ཀྱི་ལྟ་བ་དེ། དེ་ནས་སྣང་ཀུན་རྫོབ་དག་པ་ཆེན་པོ་ལ་ངེས་ཤེས་ཡོད། དོན་དམ་མཉམ་པ་ཆེན་པོ་ལ་ངེས་ཤེས་ཡོད། དག་མཉམ་བདེན་པ་དབྱེར་མེད་ལ་དེ་ནས་ངེས་ཤེས་ཡང་དག་པ་ཅིག་ཡོད་ནས་སྔགས་ཀྱི་ལྟ་བ་དེ་རྒྱུད་ལ་ལྡན་དགོས་ཡོད་རེད། དེ་གཞི་ལ་བཞག་ནས་དེ་ནས་རྩ་རླུང་ལས་སུ་རུང་བ། དཔེར་ན་རྩ་རླུང་དེ་ཚོ་ཡིན་ན་ཐིག་ལེ་དབབ་པ་ལ་མཁས་པ། ཐིག་ལེ་བཟུང་བ་ལ་མཁས་པ། ཐིག་ལེ་ཡར་འདྲེན་པ་ལ་མཁས་པ། ཐིག་ལེ་དེ་ནས་གཟུགས་པོ་གི་སོ་སོ་གི་གནས་སུ་བཀྲམ་པ་ལ་མཁས་པ་ཟེར་ནས་དེ་འདྲའི་རྩ་རླུང་ལས་སུ་རུང་བ་དགོས་ཡོད་ཆ་རྐྱེན། དེ་ནས་རྩ་རླུང་ཐིག་ལེ་ཡར་འདྲེན་ཐུབ་པ་ཙམ་ལ་ཧ་ལས་ཡ་གལ་ཡོད་མ་རེད། གཙོ་བོ་དེ་གསང་ཡུམ་བསྟེན་ཡོང་དུས་གོ་དོན་ན་ལ་རང་གི་རྒྱུད་ལ་བདེ་ཆེན་ཡེ་ཤེས་སྐྱེ་ཐུབ་ཡག་གི་གྲོགས་ཆགས་ཀྱི་འདུག་ན། དེ་དངོས་གནས་དྲང་གནས་ཀྱི་བུད་མེད་བསྟེན་ཡག་གི་ད་དགོས་པ་དེ་ཚང་བསྡད་ཡོད་རེད། དེར་མ་གཏོགས་རང་གི་རྒྱུད་ལ་བདེ་ཆེན་ཡེ་ཤེས་གཏན་ནས་སྐྱེ་ཐུབ་ཀྱི་མེད་ན་ནི་དེ་ནི་བུད་མེད་བསྟེན་ཡག་ལ་དགོས་པ་གཏན་ནས་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་དེ་ཚོ་རང་གི་རྒྱུད་ལ་ཆ་རྐྱེན་དེ་ཚོ་ཚང་གི་འདུག་དང་མི་འདུག་ཡག་པོ་ཅིག་བལྟ་བྱས་ནས་ཆ་རྐྱེན་ཚང་ན་དེ་འདྲ་རེད། འོ་དེ་འདྲ་ཡིན་དུས་སྐབས་སུ་ད་སྔགས་པ་ཟེར་ཡག་གི་ཚད་དེ་མདོར་བསྡུས་ཙམ་ཞུས་ན་དེ་འདྲ་རེད། དེ་ནས་དྲི་བ་གཉིས་པ་དེ་ལ་ད་དགེ་འདུན་ཟེར་ཡག་གི་ཚད་ག་འདྲ་ཞིག་ཡོད་ཀྱི་རེད་ཟེར་ཡག་གི་དྲི་བ་ཅིག་འདུག་ལ། དེ་འདྲ་ཡིན་དུས། སྤྱིར་བཏང་ད་དགེ་འདུན་ཟེར་ཡག་དེ་གཙོ་བོ་རབ་བྱུང་ངུར་སྨྲིག་གི་སྡེ་ལ་ཁྱེད་རྣམ་པ་གྲྭ་པ་ཟེར་ན་འདྲ། རབ་བྱུང་ཟེར་ན་འདྲ། དགེ་འདུན་པའི་སྡེ་ཟེར་ན་འདྲ། ཁྱེད་རྣམ་པ་ད་རབ་བྱུང་ངུར་སྨྲིག་གི་སྡེ་དེ་ལ་གསུངས་ཡོད་ས་རེད། དེ་འདྲ་ཡིན་དུས། དགེ་འདུན་དགེ་འདུན་ཟེར་ཡག་དེ་མིང་ཐོགས་ས་དེ་གཙོ་བོ་དགོན་པ་གང་དང་གང་ཡིན་ན་ཡང་དགེ་སློང་མ་མཐའ་ལ་དགེ་སློང་བཞི་དགོས་རེད། མ་མཐའ་ལ་དེ་ནས་དགེ་སློང་བཞི་ཡན་ཆད་ཚང་ན་དགེ་འདུན་གྱི་སྡེ་ལོངས་ཟེར་དུས་དགེ་འདུན་གྱི་སྡེ་ཟེར་ཡག་གི་མིང་ཐོགས་ཡོད་རེད། དེ་ཡན་ཆད་དགེ་སློང་10 20 100 200་ག་ཚོད་ཡོད་ན་ཁོ་ཡོད་ཤེས་རེད་དེ་ཡོད་རེད། མ་མཐའ་ཡང་དགེ་འདུན་དགེ་སློང་བཞི་ཐམ་པ་ཁ་ལོངས་མཁན་དེ་ལ་དགེ་འདུན་གྱི་སྡེ་ཟེར། དེ་ཡིན་དུས་རབ་བྱུང་ངུར་སྨྲིག་གི་སྡེ་ནང་ལོགས་ལ་གཙོ་བོ་དགེ་འདུན་དགེ་སློང་བཞི་དེ་དེ་གི་དེ་ནས་ལས་ལ་བསྐོས་ཡ་དེ་ཚོ་ཚང་མ་དེ་ཚོ་གང་ཡིན་བསྐོས་འགྲོ་གི་ཡོད་རེད། དབྱར་གནས་མཁན་པོ་བསྐོས་ཡ་འདྲ་པོ་དང་ད་ག་རེ་བྱེད་དགོས་ན་ཡང་དགེ་འདུན་སྡེ་བཞི་དེ་གི་བསྐོས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཚོ་གི་གཙོ་བོ་བསྲུང་བྱ་འདྲ་པོ་དེ་ག་རེ་ག་རེ་རེད་ཟེར་འོང་དུས། ད་དགེ་སློང་དང་དགེ་ཚུལ་དང་བར་མ་རབ་བྱུང་ཟེར། ད་རབ་བྱུང་གི་ཕྱོགས་དེ་ལ་ད་ལྔ་ཐམ་པ་ཡོད་རེད། དགེ་སློང་ཕ་མ་གཉིས། དགེ་ཚུལ་ཕ་མ་གཉིས། བར་མ་རབ་བྱུང་ཟེར། དགེ་སློང་འདྲ་པོ་ཡིན་ན་ནི་ད་གཙོ་བོ་རྩ་བ་བཞི་དང་། བླ་མ་13། སྤང་ལྟུང་30། ལྟུང་བྱེད་འབའ་ཞིག་པ་90། ཉེས་བྱས་112་ཟེར་དུས། འདུལ་ཁྲིམས་253་ཐམ་པ་ཡོད་དེ་རེད། དེ་ཡིན་དུས། ད་དགེ་ཚུལ་ཡིན་ན་གཙོ་བོ། རགས་པ་རགས་པ་དབང་གཏོང་བཞག་པ་ཡིན་ན་རགས་པ་10་ཟེར། དེ་ཕར་ཞིབ་མོ་བྱས་ནས་ནང་གསེས་ཕར་དབྱེ་བ་ཕྱེ་བཞག་པ་ཡིན་ན་ནི་དེ་ནི་ད་ནི་འདི་དགེ་སློང་དང་དགེ་ཚུལ་གཉིས་ཀྱི་བསྲུང་བྱ་བར་དུ་ཁྱད་པར་ག་རེ་ཡོད་ཟེར་ན། དགེ་སློང་ལ་བསྲུང་བྱ་ཡིན་ངེས་ལ་དགེ་ཚུལ་ལ་གནང་ཡོད་དེ་ནི་གནང་བའི་ཉེས་དམིགས་13་ཟེར་ཡ་ཡོད་དེ། གནང་བའི་ཉེས་དམིགས་13་མ་གཏོགས་པ་དགེ་སློང་ཇི་བཞིན་སྤང་བླང་མཐའ་དག་གཅིག་ཟེར་དགོས་འདུག་དེ་མ་ཡིན་པའི་དེ་ནི་དགེ་སློང་དང་གཉིས་གཅིག་པ་ཡིན་ཟེར་ནས་ཕར་ཞིབ་ཚགས་ཅིག་བཤད་ན་དེ་འདྲ་རེད། རགས་པ་རགས་པ་དབང་དུ་བཏང་ན་དགེ་ཚུལ་དེ་ལ་བསྲུང་བྱ་10་ཐམ་པ་ཡོད་དེ་རེད། རགས་པ་10་ཟེར་ཏེ། དེ་ཡིན་དུས། ད་དགེ་ཚུལ་སློང་གི་སྡོམ་པ་དེ་ཚུལ་ཁྲིམས་ལྡན་པ་ཡིན་དང་མ་ཡིན་གྱི་ས་མཚམས་གཙོ་བོ་ངོ་མ་དེ་ག་རེ་གསུང་གི་རེད་ཟེར་དུས་རྩ་བ་བཞི་དེ་རེད། རྩ་བ་བཞི་དེ། རྩ་བ་བཞི། སྲོག་གཅོད་པ་དང་མ་བྱིན་པར་ལེན་པ་དང་རྫུན་སྨྲ་ཟེར་དུས་རྫུན་དེ་མི་ཆོས་བླ་མའི་རྫུན་རེད། དེ་ནས་མི་ཚངས་པར་སྤྱོད་པ་དེ་བཞི་དེ། རྩ་བ་བཞི་ཟེར་དུས། གཞན་ཕམ་པ་ཁྱེད་ལྷག་མ་དང་སྤང་ལྟུང་དེ་ཚོ་ཡིན་ན་རྩ་བ་བཞི་སྲུང་སྐྱོབ་བྱེད་མཁན་གྱི་ར་བ་འདྲ་པོ་ཞིག་རེད་མ་གཏོགས་སྡོམ་པའི་རྩ་བ་དངོས་མ་རེད་གོ། དཔེ་ཆ་བཞག་པ་ཡིན་ན་ཤིང་སྡོང་གཅིག་ལ་ཆ་བཞག་པ་ཡིན་ན་ཤིང་སྡོང་དེ་ཁོ་རང་སྲུང་སྐྱོབ་བྱེད་མཁན་གྱི་ར་བ་འདྲ་པོ་བ་ཕྱུགས་ལ་སོགས་པ་དེ་ཚོ་གིས་མ་ཟ་ཡི་ཆེད་དུ་ར་བ་བསྐོར་གི་འདུག་དེ་ནང་བཞིན་ལྷག་མ་13་དང་སྤང་ལྟུང་ཟེར་ཡ་དང་ལྟུང་བྱེད་ཟེར་ཡ་དེ་ཚོ་ཡིན་ན་གཙོ་བོ་ཕམ་པ་བཞི་ཕོག་མི་ཆོག་ཡ་ཆེད་དུ་ལ་ར་བ་གི་བཟོ་འདྲ་པོ་བྱས་ནས་ཕར་ཐག་རིང་ཙམ་བྱས་ནས་དང་པོ་ཉིད་ཆུ་མ་ཡོང་གོང་ནས་རག་ཟེར་ཡ་འདྲ་པོ་དེ་འདྲ་རེད། དེ་མ་གཏོགས་གཙོ་བོ་དེ་རྩ་བ་བཞི་དེ་རེད། རྩ་བ་བཞི་དེ་ལ་རྩ་བ་བཞི་ཟེར་དགོས་པའི་རྒྱུ་མཚན་དེ། ལོ་ཆེན་རིན་པོ་ཆེས་གསུངས་ཡོད། འོ་ཡ། བསྲུངས་ན་ཚུལ་ཁྲིམས་སུ་འགྱུར་ཞིང་། མ་བསྲུངས་ན་ཁྲིམས་འཆལ་དུ་འགྱུར་བའི་ཕྱིར་ན་རྩ་བ་བཞི་ཞེས་བྱའོ་ཟེར། དེ་ཡིན་དུས་རྩ་བ་བཞི་དེ་ཡག་པོ་ཅིག་བསྲུང་ཐུབ་པ་ཡིན་ན་ཁོ་ཚུལ་ཁྲིམས་ལྡན་པ་ཟེར་ནས་ཡོང་འགྲོ་ཡོད་དེ་རེད། དེ་ཡིན་དུས་ད་གིན་ཟེར་བ་ནང་བཞིན་ཕམ་པ་དང་ཁྱེད་ལྷག་མ་དང་སྤང་ལྟུང་ལ་སོགས་པ་དེ་ཚོ་ཡིན་ན་ཡང་དེ་ནི་རྩ་བ་བཞི་སྲུང་སྐྱོབ་བྱེད་མཁན་གྱི་ར་བ་འདྲ་པོ་ཞིག་ཆགས་ཡོད་རེད། དེ་ཡིན་དུས་སྐབས་སུ་ད་རྩ་བ་བཞི་འདི་འདི་རེད་ཟེར་འགྲེལ་བཤད་བརྒྱབ་བསྡད་ན་དཔེ་ཡུན་རིང་པོ་འགོར་འགྲོ་བ་རེད། དེ་ཡིན་དུས་སྐབས་སུ་བསྲུང་བྱ་གཙོ་བོ་ག་རེ་རེད་ཟེར་དགོས་དུས་བསྲུང་བྱ་གཙོ་བོ་དགེ་ཚུལ་དང་དགེ་སློང་གཉིས་ཀྱི་དེ་འདྲ་རེད། དེ་བར་མ་རབ་བྱུང་འདྲ་ཡིན་ན་ནི་བསྲུང་བྱ་གཙོ་བོ་དེ་ཁྱིམ་པའི་གི་རྟགས་སྤངས་ནས་རབ་བྱུང་གི་རྟགས་ལེན་བསྡད་ཡ་དེ་ད་ཁོ་རང་གི་བསྲུང་བྱ་གཙོ་བོ་དེ་དེ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་སོ་སོ་དང་དུ་དགོན་པ་འདི་དུས་སྐབས་སུ་རབ་བྱུང་ངུར་སྨྲིག་གི་ སྡེ་ནང་ལོགས་ལ་སྡེ་གཉེར་གྲོགས་དགེ་ཚུལ་སློང་གི་སྡོམ་པ་འདྲ་སྲུང་མ་ཐུབ་པ་དེ་འདྲ་ཡིན་ན་བག་མ་རབ་བྱུང་ཚང་ཞིག་ཞུས་ནས་དེ་ནས་ཁོ་རབ་བྱུང་ནང་ལ་བསྡད་ཆོག་ཡོད་ར་ཁོ། འོ་དེ་འདྲས་བྱས་ནས་རབ་བྱུང་ངུར་སྨྲིག་གི་སྡེ་ཟེར་ཏེ། དེ་རབ་བྱུང་ངུར་སྨྲིག་གི་སྡེ་དགེ་འདུན་གྱི་སྡེ་དེ་གི་གཙོ་བོ་ཁོ་རང་ཚོ་གི་སྡོམ་པ་དམ་ཚིག་ཡར་གསོ་ཡ་ལ་ཐབས་ལམ་ཡོད་ན་མེད་ན་གསུམ་ཡོད་དེ་རེད། བསླབ་པ་ཡོངས་སུ་སྦྱོང་བའི་གཞི་གསུམ་ཟེར་དུས་གསོ་སྦྱོང་དང་དབྱར་གནས་དགག་དབྱེ་གསུམ་པོ་དེ་རེད། དེ་རབ་བྱུང་ངུར་སྨྲིག་སྡེ་ཁོ་རང་ཚོ་གི་ད་བསླབ་པ་དེ་ཡར་གསོ་ཡ་ཉམས་གསོ་བྱེད་ཡ་དང་། དེ་བསླབ་པ་གོང་འཕེལ་གཏོང་ཡ་གི་ཆེད་དུ་ལ་ཐབས་ལམ་ཡོད་ན་མེད་ན་དེ་གསོ་སྦྱོང་དབྱར་གནས་དགག་དབྱེ་དེ་ཚོ་ཏག་ཏག་ཅིག་ཚོགས་དགོས་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ད་སྨིན་གྲོལ་གླིང་ལ་ཆ་བཞག་པ་ཡིན་ན་ཡང་ད། གཙོ་བོ་ཕྱི་དང་ལག་ལེན་འདུལ་བའི་ལུགས་སུ་བྱས་རྒྱུ་འབྲས་སྤང་བླང་ཤེས་པའི་དགོས་པ་ཡོད། ནང་དང་གསང་སྔགས་ཐུན་མོང་ལུགས་སུ་བྱས་བསྐྱེད་རྫོགས་དོན་དང་ལྡན་པའི་དགོས་པ་ཡོད། གསང་བ་གསང་ཆེན་ཨ་ཏིའི་ལུགས་སུ་བྱས་ཚེ་འདིར་འོད་ཀྱིས་གྲོལ་བའི་དགོངས་པ་ཡོད་ཟེར་བ་ནང་བཞིན་དུ་བྱས་ནས་དེ་སྨིན་གླིང་ཆ་བཞག་ན་གཙོ་བོ་གཞི་གསུམ་གྱི་ལག་ལེན་ཡང་འདུལ་བ་དང་མཐུན་པ་ཡོད་དེ་རེད། དེ་ནས་གསང་སྔགས་ཐུན་མོང་དང་ཐུན་མོང་མ་ཡིན་པ་མཐུན་པ་གསང་སྔགས་ཀྱི་དེ་ནས་སྒྲུབ་པ་མང་པོ་ཚོགས་ཡོད་དེ་འདྲ་ཡོད་དེ་རེད། ད་གཙོ་བོ་སྨིན་གྲོལ་གླིང་གི་སྒྲིག་ཁྲིམས་འདི་ཚོ་ལ་ཆ་བཞག་པ་ཡིན་ན། མདོ་སྔགས་ཐུན་མོང་གི་སྒྲིག་ཁྲིམས་དང་མཐུན་པ་འོ་ད་དེ་འདྲ་ཞིག་རེད་དེ་ཡོད། དེ་ཡིན་དུས་སྐབས་སུ་གཙོ་བོ་ཁོང་རྣམ་པ་གི་གསུང་བྱ་ག་རེ་རེད་ཟེར་དེ་གི་ད་ལན་མདོར་བསྡུས་ཙམ་ཞིག་བརྗོད་པ་ཡིན་ན་དེ་འདྲ་ཞིག་རེད། དེ་ནས་དགོན་པ་ནང་ལོགས་ལ་སྒྲུབ་པ་འཚོགས་པའི་སྐོར་དང་དེ་འདྲ་ལ་ད་བླ་མ་རྡོ་རྗེ་སློབ་དཔོན་ཟེར་ཡ་དེ་གི་ཆ་རྐྱེན་གཙོ་བོ་ག་རེ་ག་རེ་དགོས་ཀྱི་ཡོད་རེད། གནས་འདྲེན་བྱེད་དུས་འཕོ་བ་སྤར་དུས་འོ་ད་དེ་འདྲ་གི་གསུངས་འདུག་དྲི་བ་གཅིག་ལ། དེ་འདྲ་ཡིན་དུས། ད་བླ་མ་རྡོ་རྗེ་སློབ་དཔོན་ཟེར་ཡ་དེ་གཙོ་བོ་དེ་ངས་ད་གིན་ཟེར་བ་ནང་བཞིན་རེད། གསང་སྔགས་ཀྱི་ལྟ་བ་དེ་ཡིན་གཅིག་མིན་གཅིག་གཞི་ལ་བཞག་ནས་ཀུན་རྫོབ་དག་པ་ཆེན་པོ་དང་དོན་དམ་མཉམ་པ་ཆེན་པོ་དག་མཉམ་བདེན་པ་དབྱེར་མེད་ཀྱི་ལྟ་བ་དེ་ཚོ་རང་གི་རྒྱུད་ལ་ངེས་ཤེས་ཡག་པོ་ཅིག་ཡོད་མཁན་ཅིག་བཟོ། འོ་དེ་ངེས་ཤེས་དེ་ལྟ་བ་རེད་དེ་ཡོད་རེད། ལྟ་བ་དེ་གཞི་ལ་བཞག་ནས་དེ་ནས་བསྙེན་སྒྲུབ་དེ་ཚོ་ཡག་པོ་གནང་དགོས་ཡོད་རེད། རྩ་གསུམ་གྱི་བསྙེན་ཚིག་དེ་ཚོ་ཡིན་ན་ད་གཙོ་བོ། རབ་ཏུ་བྱུང་ན་རབ་མཚན་མའི་བསྙེན་པ། དེ་ལྟར་མ་བྱུང་ན་དེ་ནི་དུས་བསྙེན་དང་གྲངས་བསྙེན་ཟེར། མཚན་མའི་བསྙེན་པ་ཟེར་ཡོང་དུས་རང་ཉིད་ཀྱི་བསྙེན་པ་བསགས་ཡོང་དུས་སྐབས་དང་ནང་ལ་ཡི་དམ་ལྷ་ཡི་ཞལ་དངོས་སུ་གཟིགས་ཡ་འདྲ་པོ། དེ་ལྟར་མ་བྱུང་ན་དཀྱིལ་འཁོར་ནང་གི་མར་མེ་རང་འབར་ཆགས་འགྲོ་ཡ་འདྲ་པོ་དང་། ཐང་ཀ་དེ་ཚོ་ཡིན་ན་བྲིས་སྐུ་བཞད་མོ་བཞད་ཡ་འདྲ་པོ་དང་དེ་འདྲའི་གི་རྟགས་དང་མཚན་མ་བྱུང་སོང་ཡིན་ན་ད་བསྙེན་པ་རབ་རེད་དེ་ཡོད་རེད། འོ་ཡ་དེ་འདི་སྐབས་སུ་རབ་མཚན་མའི་བསྙེན་པ་ཟེར། དེ་ནི་དུས་ཀྱི་བསྙེན་པ་ཟེར་ཡ་དེ་ད་ཟླ་བ་10་ལ་ངས་མ་ཡིན་ལོ་1་ལ་ཡིན་གཅིག་མིན་གཅིག་བསྙེན་པ་བསགས་ཡིན་ཟེར་ཡ་འདྲ་པོ་དེ་འདྲའི་དམ་བཅའ་བྱེད་ཡ། ཡང་ན་ཟླ་བ་6་ལ་བསགས་ཡིན། ཡང་ན་ཟླ་བ་3་ལ་བསགས་ཡིན་ཟེར་བསྙེན་ཚད་བཏང་ཡ་ཡོད་ར། དེ་ཚོ་ལ་དུས་བསྙེན་ཟེར་ཡོད། དེ་ནས་གྲངས་ཀྱི་བསྙེན་པ་ཟེར་ཡ་དེ་ད་ཁོ་གྲངས་ཀ་ཏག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 ་བསགས་ཡ་རེད། ལྷ་གཙོ་བོ་དེ་གི་སྔགས་དེ་འབྲུ་ཉུང་ཉུང་འདྲ་ཡིན་ན་ནི་འབྲུ་རེ་རེ་ལ་འབུམ་རེ་རེ་བསགས། དེ་ཡིག་བརྒྱ་འདྲ་པོ་དེ་ནི་མང་པོ་རེད་དེ་ཡོད་ན་ནི། དེ་ནས་ཡིག་བརྒྱ་བཤད་སྟངས་ནི་འབུམ་གཅིག་བསགས་ཡ་འདྲ་པོ་དེ་འདྲས་བྱེད། ལྷ་གཙོ་བོ་ལ་འབུམ་གཅིག་བསགས་ཡོད་ན་འཁོར་དེ་ཚོ་ལ་ཁྲི་རེ་རེ་བྱས་ནས་བསགས་དགོས་ཡོད། དེ་འདྲས་འདི་སྐབས་སུ་གྲངས་ཀ་ཏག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 ་བསགས་ནས་གང་ལྟར། མཚན་མའི་བསྙེན་པ་ཡང་ན་དུས་ཀྱི་བསྙེན་པ་ཡང་ན་དེ་ནི་གྲངས་ཀྱི་གྲངས་བསྙེན་དེ་བསྙེན་ཚད་ཏག་ཏག་འགྲོ་ཐུབ་ནས་བྱེད། དེ་གང་ལ་སྒྲུབ་པ་དངོས་ཀྱི་ཚོགས་ཡོང་དུས་སྐབས་དང་ནང་ལ། གཙོ་བོ་དེ་ཆོ་ག་གང་དང་གང་ཡིན་ན་ཡང་དེ་ནི། ཏིང་འཛིན་རྣམ་གསུམ་གྱི་ཁོག་དབུབ་ནས་སྲོག་སྡོམ་གཟེར་བཞི་གི་དེ་ནི་ད་ནི་འདི་གཞུང་བསྲང་དགོས་ཀྱི་ཡོད་རེད། དེ་ཡིན་དུས། ད་སྲོག་སྡོམ་གཟེར་བཞི་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་སྒྲུབ་པ་སྒྲུབ་ཆེན་ལ་བཞག་ཆོག་ཡོད་རེད། དེ་ནི་དེ་ག་ནང་བཞིན་བྱས་ནས་ཆོ་ག་ཚར་གཅིག་བཏང་ཡ་ལ་བཞག་ཆོག་ཡོད་རེད། དེ་ཡིན་དུས་སྐབས་སུ་སྲོག་སྡོམ་གཟེར་བཞི་མ་རེད། ད་ནི་དགོངས་དག་ནོར་སོང་། ད་ནི་འདི་བསྙེན་སྒྲུབ་ཡན་ལག་བཞི་གི་གཞུང་བསྲང་ཟེར་ཡོད། ཏིང་འཛིན་རྣམ་གསུམ་གྱི་ཁོག་དབུབ། བསྙེན་སྒྲུབ་ཡན་ལག་རྣམ་བཞི་གི་གཞུང་བསྲང་ཟེར་གི། དེ་ཡིན་དུས་བསྙེན་པ་ཉེ་བསྙེན་སྒྲུབ་པ་སྒྲུབ་ཆེན་ཟེར། འོ་ཡ་དེ་ཡི་གི་ད་གཞུང་བསྲང་དགོས་ཡོད་རེད། དེ་འདྲ་ཡིན་དུས། བསྙེན་སྒྲུབ་ཡན་ལག་བཞི་དེ་སྒྲུབ་ཆེན་གཅིག་གི་དབང་དུ་བཏང་ཡོད་པ་ཡིན་ན། ད་སྒྲུབ་ཆེན་དེ་ཉི་མ་བདུན་གྱི་ཚོགས་པའི་དབང་དུ་བཏང་ཡོད་པ་ཡིན་ན་རེད། སྒྲུབ་པ་མ་ཚོགས་པའི་སྔོན་ལ་ང་ཚོ་དང་པོ་སྟ་གོན་གྱི་ཚོགས་བྱས་ནས་ཆོ་ག་ཚར་གཅིག་བཏང་ཡ་དེ་བསྙེན་པ་རེད། དེ་ནས་སྒྲུབ་པ་དངོས་གཞིའི་ཚོགས་བྱས་ནས། སྒྲུབ་པ་དངོས་གཞི་འགོ་བཙུགས་ནས་སྒྲུབ་པའི་ཞག་གྲངས་ཕྱེད་ཀ་ཚུན་ཆད་རེད། དཔེར་ན་ཉི་མ་བདུན་གྱི་ཚོགས་ན་ཞག་པོ་གསུམ་དང་ཕྱེད་ཀ་རེད། དེ་ཚུན་ཆད་དེ་ལ་གཙོ་བོ་ད་རྡོ་རྗེ་སློབ་དཔོན་གཙོ་བོ་བྱེད་ས་གི་སྒྲུབ་པ་པོ་དེ་ཚོ་གིས། དེ་ནས་ཐུགས་ཀའི་གི་སྔགས་ཕྲེང་ལས་འོད་ཟེར་དཀར་པོ་ཡར་སྤྲོས་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ་ནས། སྡིག་སྒྲིབ་སྦྱང་བ་གི་དམིགས་པ་གཙོ་བོ་བཟུང་ནས་གནང་བསྡད་ཡ་དེ་ལ་ཉེ་བསྙེན་ཟེར་ཡོད་རེད། དེ་ནས་ད་སྒྲུབ་པ་གི་ཞག་གྲངས་ཕྱེད་ཀ་ལྷག་བསྡད་ཡོད་རེད་ཁོ། ཞག་གྲངས་གསུམ་དང་ཕྱེད་ཀ་ལྷག་བསྡད་ཡོད་རེད། དེ་ནང་ལོགས་ལ་དངོས་གྲུབ་ལེན་ཆོག་དེ་ཕར་ཕུད་པའི་གི་དེ་ལྷག་མ་དེ་ཆ་ཚང་དེ་ལ་གཙོ་བོ་ཐུགས་ཀ་ནས་འོད་ཟེར་དམར་པོ་སྤྲོས་ནས། དེ་ནས་ཡང་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཉིད་སྐུ་གསུང་ཐུགས་ཀྱི་དངོས་གྲུབ་མར་བསྡུ་ཡག་གི་དམིགས་པ་རྐྱང་རྐྱང་གཙོ་བོ་བཟུང་ནས་དེ་འདྲའི་གནང་བསྡད་དེ་ལ་སྒྲུབ་པ་ཟེར། དེ་ཐ་མ་དངོས་གྲུབ་ལེན་ཆོག་ངོ་མ་དེ་སྒྲུབ་ཆེན་རེད་དེ་ཁོ། དེ་འདྲ་ཡིན་དུས་སྐབས་སུ་བདུན་ཕྲག་གཅིག་ད་སྒྲུབ་ཆེན་ཞག་པོ་བདུན་གཅིག་ལ་ཚོགས་པའི་དབང་དུ་བཏང་ན་དེ་འདྲ་རེད། ད་དེ་ཟླ་བ་གཅིག་ཚོགས་ཡོད་ན་ཡང་ཕར་རིགས་འགྲེ་ཡ་རེད། དེ་ཆོ་ག་ཚར་གཅིག་གཏོང་བའི་དབང་དུ་བཏང་ན་ཡང་བསྙེན་སྒྲུབ་ཡན་ལག་བཞི་དེ་བཞག་ཚུལ་གྱི་དབང་དུ་བཏང་ཡོད་པ་ཡིན་ན། དེ་ནས་ཆོ་ག་གི་སྐྱབས་འགྲོ་སེམས་བསྐྱེད་ནས་བཟུང་སྟེ་ཏིང་འཛིན་རྣམ་གསུམ་ཡན་ཆད་དེ་ལ་བསྙེན་པ་ཟེར་ཡོད། དེ་ནས་མར་ལྷ་སྐྱེས་ནང་ནས་ལྷ་གཙོ་བོ་སྒོམ་པ་དེ་ལ་ཉེ་བསྙེན་ཟེར། འོ་ཡ། འཁོར་གྱི་ལྷ་དེ་ཚོ་སྒོམ་ལྷ་ཚོགས་སྒོམ་པ་དེ་ལ་སྒྲུབ་པ་ཟེར། དེ་ནས་མར་བྱས་ནས་རིགས་ལྔའི་གི་དབང་བསྐུར་སྐུ་གསུང་ཐུགས་ཀྱི་རྒྱས་གདབ། དེ་ནས་སྤྱན་འདྲེན་དང་བཟླས་པ་དང་མཆོད་བསྟོད་དེ་ཚོ་དེ་ནས་སྒྲུབ་ཆེན་རེད། ཆོ་ག་ཚར་གཅིག་གི་དབང་དུ་བཏང་ན་དེ་ནས་བསྙེན་སྒྲུབ་ཡན་ལག་བཞི་གི་གཞུང་བསྲང་སྟངས་དེ་འདྲ་རེད་དུ་ཡོད་ར། འོ་ན་བསྙེན་སྒྲུབ་ཡན་ལག་བཞི་ཟེར་དེ་གོ་བ་རྡོག་རྡོག་ངོ་མ་ག་རེ་རེད། བསྙེན་པ་ཟེར་ན་ག་རེ་རེད་ཡ། ཉེ་བསྙེན་ཟེར་ན་ག་རེ་རེད་ཟེར་དེ་འདྲ་ཞུས་པ་ཡིན་ན། ད་འདི་གཙོ་བོ་འདི་འདྲ་ཅིག་རེད། དཔེ་ཅིག་ཡག་བཞག་པ་ཡིན་ན། བསྙེན་པ་ཟེར་ཡ་དེ་ལྷ་ཡེ་ཤེས་སེམས་དཔའ་དེ་དང་རང་ཉིད་དང་པོ་རྩ་ནས་ངོ་ཤེས་ཡོད་མ་རེད་ཁོ། དང་པོ་ཚུར་ངོ་ཤེས་འདྲ་པོ་འདྲིས་པོ་བཟོ་ཡ་དེ་ལ་བསྙེན་པ་ཟེར་ཡོད་རེད། དཔེར་ན་སོ་སོ་གྲོགས་པོ་ཡག་པོ་ཅིག་ཡོད་ན་དང་པོ་ངོ་ཤེས་བཟོ་ཡ་ཅིག་འདུག་དེའི་བཟོ་འདྲ་པོ་དེ་ལ་བསྙེན་པ་ཟེར། ཉེ་བསྙེན་ཟེར་ཡ་དེ། དེ་ནས་གྲོགས་པོ་དེ་དང་ཡུན་རིང་པོ་འདྲིས་པོ་ཆགས་འགྲོ་དུས་སྐབས་སུ་བར་སྐབས་ཅིག་ལ་སེམས་པ་དང་སེམས་པ་མཐུན་པོ་ཆགས་ནས་དཔེ་སེམས་སེམས་དང་འདྲེས་ནས་དབྱེར་མེད་འདྲ་པོ་ཆགས་འགྲོ་ཡ་ཡོད་དེ་རེད་གོ། དེ་ནང་བཞིན་བྱས་ནས་ཡེ་ཤེས་སེམས་དཔའི་ལྷ་དེ་དང་རང་གི་སེམས་གཉིས་དེ་ཐུགས་ཡིད་དབྱེར་མེད་འདྲེས་འགྲོ་ཡ་དེ་ལ་ཉེ་བསྙེན་ཟེར། དེ་ནས་སྒྲུབ་པ་ཟེར་དེ་ག་འདྲ་རེད་ཟེར་ཞུས་པ་ཡིན་ན། ད་གྲོགས་པོ་དེ་དང་ཡུན་རིང་པོ་ཞིག་ཆགས་འགྲོ་དུས་དེ་གྲོགས་པོ་དེ་གི་གཤིས་ཀ་བཟང་པོ་དེ་ཚོ་རང་ལ་ཚུར་གྲོགས་པོའི་གི་ཡོན་ཏན་དེ་ཚོ་འབྱར་ཡོང་གི་ཡོད་ར། དཔེ་དེ་ནང་བཞིན་དུ་བྱས་ནས་ཡེ་ཤེས་སེམས་དཔའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཚོ་ལ་རང་གི་རང་དབང་འདྲ་པོ་ཞིག་ཐོབ་ཡག་གི་དེ་འདྲའི་གི་ཆ་དེ་ལ་དེ་ནི་ག་རེ་ཟེར་སྒྲུབ་པ་ཟེར་ཡོད། དེ་སྒྲུབ་ཆེན་ཟེར་དུས་སྐབས་སུ་ཡེ་ཤེས་སེམས་དཔའ་དེ་གི་ཞི་བའི་གི་ལས་དབང་གི་ལས་རྒྱས་པའི་ལས་ལ་སོགས་པ་ཞི་རྒྱས་དབང་དྲག་གི་ལས་དེ་ཚོ་དེ་རང་གི་ཏག་ཏག་སྒྲུབ་ཐུབ་ཡ་དེ་འདྲ་ཅིག་ལ་སྒྲུབ་ཆེན་ཟེར་ནས། ད་བསྙེན་པ་ཉེ་བསྙེན་སྒྲུབ་པ་སྒྲུབ་ཆེན་ཟེར་དེ་གྲོགས་པོ་ཅིག་ལ་ཆ་བཞག་ན་གོ་བརྡ་སྤྲད་ན་གཙོ་བོ་ད་དེ་འདྲ་ཞིག་རེད་དེ། དེ་འདྲ་ཡིན་དུས་སྐབས་སུ་ད་བླ་མ་རྡོ་རྗེ་སློབ་དཔོན་ཁོང་གིས་སྒྲུབ་པ་ཚུགས་པའི་སྐོར་ཡིན་ན་འདྲ། ཕྱི་རོལ་ལ་ཞོ་སྟོན་ཕེབས་པའི་སྐོར་ཡིན་ན་འདྲ། ག་རེ་ཡིན་ན་ཡང་རེད། ད་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་འདུག་ཅེས་བྱས། དེ་ནས་རྡོ་རྗེ་སློབ་དཔོན་ཁོང་རང་གི་གཙོ་བོ་ད་གསང་སྔགས་ཀྱི་ཆོ་ག་དེ་དང་འབྲེལ་འོང་དུས་བསྐྱེད་རིམ་དེ་གལ་ཆེན་པོ་རེད་དེ། བསྐྱེད་རིམ་དང་རྫོགས་རིམ་གསང་སྔགས་ཀྱི་ལམ་ཚུལ་བསྡུ་ན་བསྐྱེད་རིམ་རྫོགས་རིམ་རྣམ་གཉིས་མ་འདུས་པ་ཡོད་མ་རེད། བསྐྱེད་རིམ་དེ་ལ་ཆ་རྐྱེན་ཡོད་ན་མེད་ན་དེ་ཨོ་རྒྱན་སངས་རྒྱས་མཁྱེན་པའི་མན་ངག་སྔ་འགྱུར་རྙིང་མ་པའི་གི་ཆོས་སྐད་དེ་ལ་སྲོག་སྡོམ་གཟེར་བཞི་ཟེར། ད་གིན་ང་བསྙེན་སྒྲུབ་ཡན་ལག་ནང་བཞིན་དུ་དེ་གཉིས་ཁ་ནོར་སོང་། སྲོག་སྡོམ་གཟེར་བཞི་ཟེར་དེ་མེད་ན་སྲོག་སྡོམ་གཟེར་བཞི་མ་ཤེས་ན་ནམ་ཡང་དོན་མེད་དབྱུག་པ་འཆང་ཟེར་དུས་དེ་བསྐྱེད་རིམ་སྒོམ་མ་སྒོམ་གང་ཡང་ཡོད་མ་རེད་སོང་། སྲོག་སྡོམ་གཟེར་བཞི་དེ་མེད་ན། དེ་འདི་འོ་ན་སྲོག་སྡོམ་གཟེར་བཞི་དེ་ག་འདྲ་རེད་ཟེར་ཞུས་པ་ཡིན་ན། ཏིང་འཛིན་ལྷ་ཡི་གཟེར། སྙིང་པོ་སྔགས་ཀྱི་གཟེར། འཕྲོ་འདུ་འཕྲིན་ལས་ཀྱི་གཟེར། སྒོམ་པ་མི་འགྱུར་བའི་ཆོས་ཉིད་ཀྱི་གཟེར་ཟེར་དེ་གཟེར་རྣམ་པ་བཞི་དེ་དེ་རེད། ཏིང་འཛིན་ལྷ་ཡི་གཟེར་ཟེར་ཡ་དེ་རང་གི་ལུས་དེ་ཡི་དམ་གྱི་ལྷ་གང་དང་གང་ཡིན་ན་གསལ་བཏབ་ཡ་དེ་རེད། སྙིང་པོ་སྔགས་ཀྱི་གཟེར་ཟེར་ཡ་དེ་རང་ཉིད་དམ་ཚིག་སེམས་དཔའ་གསལ་བཏབ་ཡོད་དེ། དེ་གི་ཐུགས་ཀ་དེ་ལ་ཡེ་ཤེས་སེམས་དཔའ་ཡོད་དེ་ར། ཡེ་ཤེས་སེམས་དཔའི་གི་ཐུགས་སྲོག་དེ་ཏིང་འཛིན་སེམས་དཔའ་ཟེར་ཡོད་དེ། འདི་ཏིང་འཛིན་སེམས་དཔའ་དེ་ལ་སྔགས་ཕྲེང་བསྐོར་ནས་ཨ་ནི་སྔགས་ཕྲེང་གསལ་བཏབ་ཡ་དེ་ལ་སྙིང་པོ་སྔགས་ཀྱི་གཟེར་ཟེར། དེ་ནས་ད་ལྟ་འདི་འཕྲོ་འདུ་འཕྲིན་ལས་ཀྱི་གཟེར་ཟེར་ཡ་དེ། སྣང་བ་ཐམས་ཅད་ལྷ་དང་། སྒྲ་གྲགས་པ་ཐམས་ཅད་སྔགས་དང་། དྲན་རྟོག་ཐམས་ཅད་འོད་གསལ་ཆོས་སྐུའི་ཡང་ལོངས་སྤྱད་ནས་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་གི་ཉམས་ལེན་གཞི་ལ་བཞག་ནས། དེ་ནས་སྐུ་དང་སྔགས་ཕྲེང་དེ་ཚོ་ལས་འོད་ཟེར་འཕྲོས་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་མཆོད་པ་ཕུལ། དེ་ནས་སྐུ་གསུང་ཐུགས་ཀྱི་དངོས་གྲུབ་མར་བསྡུ་ཡ། དེ་ནས་སླར་ཡང་འོད་ཟེར་འཕྲོས་ནས་ཁམས་གསུམ་རིགས་དྲུག་གི་སེམས་ཅན་དེ་ཚོ་ལ་ཕོག་ནས་ལུས་ངག་ཡིད་གསུམ་ཐ་མལ་པའི་གི་དེ་ནས་སྒྲིབ་པ་དེ་ཚོ་དག་ནས་ལུས་སྤྲུལ་སྐུ་ངག་ལོངས་སྐུ་སེམས་ཆོས་སྐུ་དེ་སྐུ་གསུམ་གྱི་རང་བཞིན་དུ་བཞུགས་ནས། དེ་འདྲའི་བཞུགས་ཡག་གི་དམིགས་པ་དེ་ཚོ་ལ་འཕྲོ་འདུ་འཕྲིན་ལས་ཀྱི་གཟེར་ཟེར་ཡོད། སངས་རྒྱས་ཀྱི་འཕྲིན་ལས་ད་ལྟ་ཉིད་དངོས་སུ་ཁོ་རང་སྒྲུབ་བསྡད་པའི་བཟོ་འདྲ་ཞིག་རེད་ཡོད། ད་འཕྲོ་འདུ་འཕྲིན་ལས་ཀྱི་གཟེར་ཟེར། དེ་ནི་ད་དེ་ནང་བཞིན་ད་རུང་གལ་ཆེ་ཤོས་དེ་སྒོམ་པ་མི་འགྱུར་ཆོས་ཉིད་ཀྱི་གཟེར་དེ་ར་ཁོ། སྒོམ་པ་མི་འགྱུར་ཆོས་ཉིད་ཀྱི་གཟེར་ཟེར་དེ་ལྟ་བ་གི་གཟེར་ཟེར་དགོས་ཡོད་རེད། སྔགས་བླ་མེད་སྐོར་ནས་བཤད་ན་སྣང་སྲིད་དག་མཉམ་ཆེན་པོའི་ལྟ་བ་དེ་རེད། དག་མཉམ་ཆེན་པོའི་གི་ལྟ་བ་དེ་ཡོད་ན་དུས་རྒྱུན་ང་རང་ཚོ་གི་ང་དང་ཁོ་ཟེར་ནས་བདག་གཞན་གཉིས་སུ་འཛིན་པ་དེ་ཡང་དག་མཉམ་གྱི་ལྟ་བ་དེ་གིས་རྩ་མེད་བཟོ་བཞག་ཡོད་རེད། དེ་ནས་ད་ནི་དེ་གཅིག་དག་པ་རེད། འདི་མ་དག་པ་རེད་ཟེར་དག་མ་དག་གཉིས་སུ་འཛིན་མཁན་དེ་ཡང་སྣང་སྲིད་དག་མཉམ་གྱི་ལྟ་བ་གིས་རྩ་མེད་བཟོ་ཡོད་རེད། ད་ཡེ་ཤེས་སེམས་དཔའི་ལྷ་དེ་ད་བཟང་པོ་རེད། དམ་ཚིག་སེམས་དཔའི་ལྷ་དེ་ཏོག་ཙམ་སྡུག་པ་རེད་ཟེར་ནས། ཡེ་ཤེས་པ་དང་དམ་ཚིག་པ་གཉིས་བཟང་ངན་ལྟ་བསྡད་མཁན་དེ་ཡང་སྣང་སྲིད་དག་མཉམ་གྱི་ལྟ་བ་གིས་རྩ་མེད་བཟོ་ཡོད། གཉིས་སུ་འཛིན་མཁན་ཐ་དད་དུ་འཛིན་མཁན་ཚང་མ་ཐམས་ཅད་སྣང་སྲིད་དག་མཉམ་གྱིས་རྩ་མེད་བཟོ་བྱས་ནས། ལྷ་ཡིན་ན་ཡང་སྣང་སྲིད་དག་མཉམ་གྱི་རྩལ། སྔགས་ཡིན་ན་ཡང་སྣང་སྲིད་དག་མཉམ་གྱི་རྩལ། འོ་དེ་འདྲའི་ཡིན་པ་ཞིག་ད་ལྟའི་འདི་སྐབས་སུ་སྣང་སྲིད་དག་མཉམ་ཆེན་པོ་གི་རྩལ་གྱི་རྩིས་ཟིན་ཡན་གྱི་དེ་ལ་སྒོམ་པ་མི་འགྱུར་བའི་ཆོས་ཉིད་ཀྱི་གཟེར་ཟེར། མདོ་ཡི་ལྟ་བ་དང་སྦྱར་ན་ནི་དེ་ནི་ལྷ་སྔགས་ཚང་མ་ཐམས་ཅད་ཡེ་གདོད་མ་ནས་སྐྱོན་མ་མྱོང་བའི་སྤྲོས་བྲལ་གྱི་རང་བཞིན། སྤྲོས་བྲལ་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་ཅིག་ལྟ་དགོས་ཡོད་དེ་འདྲ་རེད། དེ་འདྲ་ཡིན་དུས་སྐབས་སུ་སྒོམ་པ་མི་འགྱུར་བའི་ཆོས་ཉིད་ཟེར་དེ་ཡོད་ཚར་ནས་བཟུང་སྟེ་དུར་ཁྲོད་ཀྱི་འདྲེ་འདྲ་པོ་ཅིག་སྒྲུབ་བསྡད་པ་ཡིན་ན་མཆོག་ཐུན་མོང་དངོས་གྲུབ་དེ་ཁོ་རང་དཔལ་ཁོ་རང་འབད་མེད་ལྷུན་གྲུབ་ཏུ་འབྱུང་བ་རེད་གསུངས་རེད། དེ་རྒྱུད་ནང་ལ་ག་རེ་གསུངས་ཡོད་ཟེར་ཏེ། དེ་ཉིད་ལྡན་པའི་རྣལ་འབྱོར་པས། དུར་ཁྲོད་འདྲེ་ངན་སྒྲུབ་གྱུར་ཀྱང་། མཆོག་དང་ཐུན་མོང་འབྲས་བུ་གང་། རང་དེ་ག་རེ་ཟེར་གི་ན། རེད། མ་བཙལ་ལྷུན་གྲུབ་ངང་གིས་འབྱུང་ཟེར། འོ་ད་དེ་འདྲ་ཅིག་གསུངས་ཡོད། དེ་འདི་སྐབས་སུ་སྒོམ་པ་མི་འགྱུར་བའི་ཆོས་ཉིད་ཟེར་དེ་མེད་ཚར་ནས་བཟུང་སྟེ་ལྷ་ཡེ་ཤེས་སེམས་དཔའ་ཅིག་སྒྲུབ་བསྡད་པ་ཡིན་ན་ཡང་གནས་སྐབས་ཀྱི་ལས་ཕྲན་བུ་ཕྲན་བུ་ཙམ་གྱིས་འགྲུབ་ཀྱི་རེད་མ་གཏོགས་མཆོག་དངོས་གྲུབ་སྒྲུབ་ཐུབ་ཀྱི་མ་རེད་གསུངས་ནས། མཆོག་གི་འབྲས་བུ་སྲིད་མཐའ་ཙམ་ཟེར་ནས་དེ་འདྲ་གསུངས་ཡོད། དེ་འདྲ་ཡིན་དུས་སྲོག་སྡོམ་ཟེར་ཡག་དེ་ཧ་ཅང་གལ་ཆེན་པོ་རེད། ཡིན་པ་དེ་དེ་འདྲ་ཞིག་རེད། དེ་ཡིན་དུས་སྐབས་སུ་སྲོག་དང་ཟས་བཞི་དེ་གཙོ་བོ་དེ་ང་རང་ཚོ་ཏིང་འཛིན་ལྷ་ཡི་ཟས་དེ་རང་གི་ཐ་མལ་པའི་ལུས་ལ་བཏབ་ནས་ལུས་སྤྲུལ་སྐུ་ལ་བསྒྱུར། སྙིང་པོ་སྔགས་ཀྱི་ཟས་དེ་རང་གི་ཐ་མལ་པའི་ངག་ལ་བཏབ་ནས་ངག་ལོངས་སྐུ་ལ་བསྒྱུར། སྒོམ་པ་མི་འགྱུར་བའི་ཆོས་ཉིད་ཟས་དེ་རང་གི་ཐ་མལ་པའི་སེམས་ལ་བཏབ་ནས་སེམས་ཡེ་ཤེས་ཆོས་སྐུ་ལ་བསྒྱུར། འཕྲོ་འདུ་འཕྲིན་ལས་ཀྱི་ཟས་དེ་རང་གི་ལུས་ཀྱི་གཡོ་འགུལ་དང་བྱ་བ་སྤྱོད་པ་ཆ་ཚང་ལ་བཏབ་ཡོང་དུས་སྐབས་སུ། དེ་ནས་སངས་རྒྱས་ཀྱི་འཕྲིན་ལས་ཁོ་རང་ཞི་རྒྱས་དབང་དྲག་གི་འཕྲིན་ལས་ད་ལྟ་ནས་ཁོ་རང་སྒྲུབ་ཐུབ་ཡག་གི་དེ་འདྲ་བཞུགས་འགྲོ་གི་ཡོད། དེ་འདྲ་ཡིན་དུས་སྲོག་དང་ཟས་བཞི་ཟེར་དུས་གུ་རུ་རིན་པོ་ཆེ་དངོས་གནས་དྲང་གནས་ཀྱི་མན་ངག་ཐུན་མོང་མ་ཡིན་པ་དེ་འདྲ་རེད། དེ་ཡིན་དུས་སྐབས་སུ་ད་བསྐྱེད་རིམ་སྒོམ་མ་སྒོམ་དེ་གཙོ་བོ་དེ་སྲོག་དང་ཟས་བཞི་ཡོད་མེད་སྒང་ལ་ཐུག་ཡོད་པ་དེ་དེ་འདྲ་གསུངས་ཡོད་རེད། དེར་མ་གཏོགས་དེ་ནི་ལྷ་སྒོམ་ཡག་དང་སྔགས་བཟླ་ཡག་དེ་མུ་སྟེགས་པ་ལ་ཡོད་དུས་དུས་ནི་སྲོག་དང་ཟས་བཞི་གི་མན་ངག་དེ་མེད་ན་ཕྱི་རོལ་མུ་སྟེགས་པའི་ལྷ་སྒོམ་ཡག་དང་དེ་དབྱེ་བ་ཕྱེ་དགོས་ན་དཀའ་ལས་ཁག་པོ་རེད་ཟེར། དེ་འདྲ་ཡིན་དུས་ད་རྡོ་རྗེ་སློབ་དཔོན་གྱི་ངོས་ནས་དེ་ཚོ་ཆ་རྐྱེན་ག་རེ་དགོས་རེད་ཟེར་དགོས་དུས་ཆ་རྐྱེན་དེ་ཚོ་རེད། དེ་ནི་ད་ག་ནང་བཞིན་རྡོ་རྗེ་སློབ་དཔོན་གྱི་ཆ་རྐྱེན་དེ་ཚོ་གཞི་ལ་བཞག་རང་གི་བསྙེན་ཚད་ཡག་པོ་ཡོད། དེ་ནི་དངོས་གནས་དྲང་གནས་ཀྱི་བསྐྱེད་རྫོགས་ཀྱི་གདེང་དེ་ཚོ་ཡག་པོ་ཡོད་ཚར་ནས་བཟུང་སྟེ་དེ་ནི་གང་དང་གང་ཡིན་ན་ཡང་ཁོ་ལས་ཀ་དེ་བཙན་པོའི་སྐུ་རིམ་སྒྲུབ་ན་འདྲ། གཤིན་པོ་གང་ལ་གནས་འདྲེན་བྱེད་ན་འདྲ། ག་རེ་ཡིན་ན་ཡང་ཁོ་རང་ཚོང་རེ་ཡིན་ན་མ་རྩ་རེད་ཚར་གོ། དེ་ནི་དེ་འདྲ་རེད། ད་དཔེར་ན། རྡོ་རྗེ་སློབ་དཔོན་གྱིས་དགྲ་ལས་འདྲ་བོ་བྱེད་པའི་སྐོར་ནས་ཆ་བཞག་པ་ཡིན་ན་རེད། དགྲ་ལས་གསུམ་བྱེད་དུས་སྐབས་སུ་ལ་སྤྱིར་བཏང་བསྙེན་ཚད་དང་དེ་ཚོ་གོང་དུ་བཤད་པ་ལྟ་བ་དང་བསྙེན་ཚད་དེ་ཚོ་ཡོད་པ་གཞི་ལ་བཞག་དེ་དུས་སྐབས་སུ། ཨོ་ཡ། དེའི་སྐོར་དུ་ནང་ལ། དཔའ་བ་གསུམ་དང་། གདེང་གསུམ་དང་། རྣོ་བའི་ངར་གསུམ་དང་། གསལ་བ་གསུམ་ཟེར་ཡ་དེ་འདྲ་ཆ་རྐྱེན་ཚང་དགོས་རེད། དགྲ་ལས་སྐབས་སུ་ཡིན་ཚང་གཏོང་རྒྱག་པ་ཡིན། དེ་ནི་དཔའ་བ་གསུམ་ཟེར་དུས་ལུས་ལྷ་སྐུ་ལ་དཔའ་བ། ངག་སྒྱུ་འཕྲུལ་ལ་དཔའ་བ། སེམས་སྐྱེ་མེད་ལ་དཔའ་བ་ཟེར་དཔའ་བ་གསུམ། དེ་ག་ནང་བཞིན་བྱས་ནས་ལྟ་བ་མཐའ་བྲལ་གྱི་གདེང་། སྒོམ་པ་བློ་འདས་ཀྱི་གདེང་། སྤྱོད་པ་ཤུགས་འབྱུང་གི་གདེང་ཟེར་གདེང་གསུམ། དེ་ནས་རིག་པའི་གི་ད་ལྟ་འདི་ངར་གསུམ་ཟེར་ཡང་འདྲ་པོ་དེ་ཚོ་ཚང་གི་རེད། དེ་ནས་གསལ་བ་གསུམ་དེ་ལ་རང་ཉིད་ཡི་དམ་ལྷ་དངོས་སུ་གསལ་ཡང་འདྲ་པོ་དང་། ལིང་ག་དེ་གནོད་བྱེད་དགྲ་བགེགས་དངོས་སུ་གསལ་ཡང་འདྲ་པོ་དང་། དེ་ནས་ཕུར་པ་དེ་སྲིན་གྱི་ཕུར་བུ་དངོས་སུ་གསལ་ནས་གསལ་བ་གསུམ། དེ་དགྲ་ཡོང་དུས་སྐབས་སུ་ཡང་ཚན་པ་གསུམ་ལྡན་གྱི་སྒོ་ནས་བསྒྲལ་དགོས་ཀྱི་ཡོད་རེད། དཔེར་ན། དེ་ནི་ད་ནི་འདི་ཕུར་པ་དེ་ད་ནི་འདི་རེད། ད་མར་དགྲ་ཡོང་དུས་སྐབས་ཐོག་ན་ལ་གནོད་བྱེད་དགྲ་བགེགས་ཀྱི་སྙིང་ག་ནས་ད་ནི་འདི་ཚེ་ཡི་རྟེན་ཡི་གེ་ཨ་ཡིག་དེ་དེ་ནི་ཕུར་རྩེ་གིས་ལེན་བྱས་ནས་རང་ལ་རྣལ་འབྱོར་པ་རང་ལ་ཚུར་བསྟན་ཡོང་དུས་སྐབས་ཐོག་ན་ལ་ཨ་ནི་ཨ་དཀར་ཡེ་རེ་བ་དེ་རང་གི་སྙིང་གའི་ཧཱུྃ་ལ་ཐིམ་ཡོང་དུས་སྐབས་སུ་དགྲ་བགེགས་ཀྱི་བཀྲག་མདངས་གཟི་བརྗིད་ཚང་མ་ཐམས་ཅད་རྣལ་འབྱོར་པ་རང་ལ་ཐིམ་ཡོང་དུས་དེ་ནི་རྣལ་འབྱོར་པ་ཚིམ་ཟེར། དེ་ནང་བཞིན་དུ་བྱས་ནས་དགྲ་བགེགས་ཀྱི་རྣམ་ཤེས་ཡི་ད་ཡི་གེ་ནྲྀ་ཡི་རྣམ་པ་ཅན་ཅིག་ཡོད་དེ། དེ་ནི་ཕུར་པའི་ཁོང་གསེང་ནས་ཡར་བརྒྱུད་བྱས་ནས་དེ་ནི་རྡོ་རྗེ་སེམས་དཔའི་གི་ཐུགས་ཀ་ལ་སོགས་པ་དེ་འདྲ་རྡོར་སེམས་ཡབ་ཡུམ་གྱི་གཞུང་མཚམས་ནས་བསྟན་ཡ་དེ་ཚོ། དེ་ནི་དགྲ་བགེགས་ཀྱི་རྣམ་ཤེས་འོག་མིན་དུ་སྤར་ཡོང་དུས་སྐབས་སུ་དགྲ་བགེགས་ཚིམ་ཡ་འདྲ་པོ་དང་། དགྲ་བགེགས་ཀྱི་ཤ་ཁྲག་དེ་ཚོ་དཀྱིལ་འཁོར་གྱི་ལྷ་ལ་མཆོད་པ་ཕུལ་ཡོང་དུས་དཀྱིལ་འཁོར་གྱི་ལྷ་ཚིམ་ཡ་ཟེར་བའི་ཚན་པ་གསུམ་ལྡན་གྱི་སྒང་ནས་དེ་ནི་དེ་ཚོ་བསྒྲལ་དགོས་ཡོད་ར། དེ་དེ་འདྲ་ཡིན་དུས་སྐབས་སུ། དགྲ་ལས་བྱེད་དུས་སྐབས་སུ་གཙོ་བོ་སྙིང་རྗེ་དགྲ་ཡི་དམ་ཚིག་ནི། སད་ཀྱིས་མནན་པ་མ་ཡིན་ཏེ་ཟེར་བ་ནང་བཞིན་བྱས་ནས་གཙོ་བོ་ནི་སྙིང་རྗེ་ཀུན་ནས་བསླངས་ནས་རེད་མ་གཏོགས་ཡང་ཞེ་སྡང་རང་རྒྱུད་པའི་ཆ་བཞག་པ་ཡིན་ན་མི་འགྲིག་པ། དེ་འདྲ་ཡིན་དུས། ད་རྡོ་རྗེ་སློབ་དཔོན་གྱི་དེ་ཚོ་གཙོ་བོ་དམིགས་རིམ་དེ་ཚོ་ཆ་རྐྱེན་དེ་ཚོ་ཧ་ཅང་གལ་ཆེན་པོ་རེད་ཡོད་རེད། དེ་ནས། གནས་འདྲེན་ཡིན་དུས་སྐབས་དང་ཡིན་ན་དེ་ག་རང་རེད། གནས་འདྲེན་སྐབས་སུ་ལ་གཙོ་བོ་ལྷ་དང་། སྔགས་དང་ཕྱག་རྒྱ་གསུམ་གྱི་སྒོ་ནས་དེ་ནི་གཙོ་བོ་རྣམ་ཤེས་དེ་ཚོ་ཡིན་ན་ཡང་ཁོ་མཚན་བྱང་ལ་ཚུར་བཀུག་ཡ་དེ་ཚོ་བྱེད་ཡོང་ཡོད་རེད། དེ་ཡིན་དུས་ད་གིན་ཟེར་བ་ནང་བཞིན་རེད། དེ་ནི་རང་ཉིད་ལ་བསྐྱེད་རྫོགས་ཀྱི་བརྟན་པ་དམ་པོ་ཅིག་ཡོད་ན་དེ་ནི་ཏིང་འཛིན། ག་རེ་ཟེར་གི་ན་ལྷ་དང་སྔགས་དང་དེ་ནི་ད་ནི་ཕྱག་རྒྱ་གི་ནུས་པ་དེ་ཚོ་བསམ་གྱིས་མི་ཁྱབ་པ་ཡོད་དུས་སྐབས་སུ་དེ་ནི་ད་ནི་དེ་གཤིན་པོའི་གི་རྣམ་ཤེས་དེ་ཚོ་བཀུག་ནས་དེ་ལ་དབང་བསྐུར་ཡ་འདྲ་ཁྲུས་གནང་ཡ། དེ་ནི་ད་ནི་འདི་རིགས་དྲུག་གི་ས་བོན་སད་ཡ། ད་དེ་ལ་སོགས་པའི་གནས་འདྲེན་བྱེད་ཡོང་དུས་སྐབས་སུ་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲ་གསུངས་ཡོད་རེད། དེ་འདྲའི་དུས་སྐབས་སུ་ཀ་ཏོག་ཀ་ཏོག་གི་གནས་འདྲེན་ཡིན་ན་ཡང་དེ་ཚོ་དམིགས་རིམ་དེ་ཚོ་ཡག་པོ་ཧ་གོ་ཡ་དེ་གལ་ཆེན་པོ་རེད་དེ་རེད། དེ་འདི་གནས་འདྲེན་ཁ་ཤས་ནང་ལ་རིགས་དྲུག་ཆ་ཚང་གི་གནས་ནས་འདྲེན་ཡ་དེ་འདྲ་ཡོད་དེ་རེད། ཁ་ཤས་ནང་ལ་ངན་སོང་གསུམ་གྱི་གནས་ནས་འདྲེན་ཡ་དེ་འདྲ་ཡོད་དེ་རེད། དེ་འདི་སྐབས་སུ་ཆོ་ག་ཀ་ཏོག་ཀ་ཏོག་གི་དམིགས་རིམ་དེ་ཚོ་ཡིན་ན་དེ་ནི་ཏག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 ་ཧ་གོ་ངེས་དེ་ཚོ་གལ་ཆེན་པོ་རེད་དེ་ཡོད་རེད། དེ་ནི་ད་འཕོ་བ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཡང་། འཕོ་བ་དེ་ལ་རབ་ཆོས་སྐུའི་འཕོ་བ། འབྲིང་ལོངས་སྐུའི་འཕོ་བ། ཐ་མ་སྤྲུལ་སྐུའི་འཕོ་བ་ཟེར་དེ་འདྲ་ཡོད་དེ་རེད་དེ། གཙོ་བོ་དེ་ད་སྤྲུལ་སྐུའི་འཕོ་བ་དེ་དང་པོ་འཕོ་བ་གི་དམིགས་རིམ་ཡག་པོ་ཧ་གོ་གི་རེད། དེ་སྒང་ལ་འཕོ་བ་སྦྱོང་བརྡར་གཏོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་འཕོ་བ་དམིགས་རིམ་ཆ་བཞག་པ་ཡིན་ན་རྡོར་སེམས་ཀྱི་འཕོ་བ་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན། རང་གི་ལུས་དེ་ཕྱིའི་པགས་པའི་སྐྱ་རིང་ཙམ་ཅིག་རེད་མ་གཏོགས་ནང་སྟོང་གསལ་སྒྲིབ་གཡོགས་དང་བྲལ་བ་ཞིག་གསལ་གཏོང་ཡ་འདྲ་པོ་དང་། དེ་ནང་བཞིན་བྱས་ནས་དེ་ནས་རང་གི་སྙིང་ག་ནས་ཧཱུྃ་དགུ་ཐམ་པ་སྤྲོས་ནས་ངན་འགྲོ་གི་སྒོ་དེ་ཚོ་བཀག་ཡ་རེད། གཉིས་པ་དེ། ངན་འགྲོ་སྒོ་དེ་མ་བཀག་སོང་བ་ཡིན་ན་དཔེར་ན་བཤང་ལམ་མ་བཀག་ན་དམྱལ་བ་ལ་སྐྱེ་འགྲོ་ཡ། ཆུ་ལམ་གྱི་སྒོ་དེ་མ་བཀག་ན་ཡི་དྭགས་ལ་སྐྱེ་འགྲོ་ཡ། ཁ་ཡི་སྒོ་དེ་མ་བཀག་ན་དུད་ཀྱི་མ་རེད། ཆུ་ལམ་མ་བཀག་ན་དུད་འགྲོ་ལ་སྐྱེ་ཡ་དང་། ཁ་ཡི་སྒོ་དེ་མ་བཀག་ན་དེ་ནས་ཡི་དྭགས་ལ་སྐྱེ་ཡ་དང་། ལྟེ་བའི་སྒོ་དེ་མ་བཀག་ན་དེ་འདོད་ལྷ་རིགས་དྲུག་སྐྱེ་ཡ་ལ་སོགས་པ་དེ་འདྲ་ཡོད་དུས་སྐབས་སུ་དེ་ནས་ཧཱུྃ་དགུ་པོ་དེ་གིས་ངན་འགྲོ་སྐྱེ་བའི་སྒོ་དགུ་པོ་འགག་དེ་ནང་བཞིན་བྱས་ནས་ད། དེ་ནས་ད་འདི་རླུང་སེམས་ལས་རུང་དུ་བཟོ་དགོས་ཡོད་ར་ཁོ། དེ་ཡིན་དུས་ རང་གི་ལྟེ་བའི་གི་འོག་ཏུ་ནང་ལ་ཡང་ཞིང་གཡོ་བའི་རླུང་གི་དཀྱིལ་འཁོར་ཡོད་དེ་ར། དེའི་སྟེང་ན་རང་གི་རྣམ་ཤེས་དེ་ལ་སེམས་རྩེ་གཅིག་ཏུ་གཏད་ཡོང་དུས་དེ་ནི་རླུང་སེམས་ཕྱོགས་གཅིག་ཏུ་བསྡུ་ཡོང་ཡོད་རེད། དེ་སྦྱོང་དུས་སྐབས་སུ་ཡིན་ན་རྩ་དབུ་མའི་གི་རྒྱུད་བྱས་ནས་ཧི་ཀ་རྒྱུ་ཡོང་དུས་སྐབས་སུ་ལ། དབུ་མའི་གི་ཡར་སྣེ་ནས་ད་ནི་འདི་ག་རེ་ཟེར་གི་རེད་གི་ད་ཡི་གེ་ཧཱུྃ་ཡིག་ཁ་ཐུར་བསྟན་དེ་དང་རང་གི་རྣམ་ཤེས་གཉིས་དབྱེར་མེད་དུ་བསྲེ། དེ་ཉིད་སྤྱི་གཙུག་ནས་རྒྱང་ངེར་ཐོན་ནས་རྡོ་རྗེ་སེམས་དཔའི་ཐུགས་ཀར་ཐིམ་ཡ་ལ་སོགས་པ་དམིགས་རིམ་འདི་ཚོ་ཏག་ཏག་ཧ་གོ་ཡ་བྱེད། དམིགས་རིམ་ཧ་གོ་བ་ཙམ་གྱིས་ཕན་གི་ཡོད་མ་རེད། བླ་མ་ཉམས་མྱོང་ཅན་གྱི་སྐུ་མདུན་ནས་འཕོ་བ་དང་སྦྱོང་བརྡར་ཐུག་ནས། འཕོ་རྟགས་མ་ཐོན་གྱི་བར་དུ་ལ་འཕོ་བ་སྦྱོང་བརྡར་ཐུག་དེ་འཕོ་བ་གི་རྟགས་ཟེར་དུས་དེ་ནས་མར་རྩ་བཙུགས་འོང་དུས་སྐབས་སུ་ཏག་ཏག་དེ་ནས་མར་ཚངས་བུག་ནས་རྩ་མར་འགྲོ་ངེས་དེ་འདྲས། འཕོ་རྟགས་ཐོན་ཡ་ཡོད་དེ་རེད། འཕོ་རྟགས་ཆ་ཚང་ཐོན་ནས་དེ་ནས་བླ་མ་གིས་ཁྱེད་རང་འཕོ་བ་འགྲིག་གི་འདུག་ད་ནས་བཟུང་སྟེ། གཤིན་པོ་དེ་ཚོ་སུ་དང་སུ་ཡིན་ན་ཡང་ཁྱེད་རང་འཕོ་བ་བཏབ་ན་འགྲིག་གི་ཡོད། ཕན་ཐོགས་ཡོད་ཟེར་གི་བླ་མའི་བཀའ་ཡི་གནང་བ་རེ་ཐོབ། དེ་འདྲ་ཡིན་ན་ནི་དེ་ནས་དངོས་གནས་དྲང་གནས་ཀྱི་འཕོ་བ་བཏབ་ཡོད་པ་ཡིན་ན་ཏན་ཏན་ཁོ་རང་ཕན་ཐོགས་ཡོད་དེ་རེད། འཕོ་བ་བཏབ་དུས་སྐབས་སུ་ལ་ཡང་དེ་ནས་གཤིན་པོ་ལ་སྙིང་རྗེ། ཡང་དེ་ནས་སངས་རྒྱས་ལ་དད་པ་ལ་སོགས་པ་དེ་འདྲའི་གི་སྐུ་དེ་བསླངས་ནས་དེ་ནས་འཕོ་བ་བཏབ་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་གུ་རུ་རིན་པོ་ཆེ་གིས་གསུངས་རེད། སྒོམ་པའི་སངས་རྒྱས་ཀུན་ལ་ཡོད། མ་སྒོམ་ཆོས་དེ་ང་ལ་ཡོད་གསུངས། མ་སྒོམ་ཆོས་དེ་འཕོ་བ་དེ་རེད། སྒོམ་བརྒྱབ་ནས་སངས་རྒྱས་འགྲོ་ཡ་དེ་སངས་རྒྱས་ཚང་མ་ལ་ཡོད་རེད་གསུངས། སྒོམ་བརྒྱབ་མ་དགོས་ངས་སྡིག་པོ་ཆེ་བཙན་ཐབས་སུ་ཁོ་རང་དཔག་ཆེན་གྱི་མདའ་འཕངས་པ་ལྟར་དུ་རྣམ་ཤེས་དེ་ནི་འོག་མིན་དུ་སྤར་ཐུབ་ཡ་དེ་ཁོང་གུ་རུ་རིན་པོ་ཆེ་གི་མན་ངག་དམིགས་བསལ་ཡིན་གསུངས་པ་རེད། དེ་འདྲ་ཡིན་དུས་སྐབས་སུ། འཕོ་བ་དེ་ཚོ་ཡིན་ན་ད་དེ་འདྲའི་སྦྱོང་བརྡར་གཏུག་དགོས་ད་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཞིག་རེད། དེ་ནས་དེར་མ་གཏོགས་དེ་སྤྱིར་བཏང་དེ་འདྲ་ཁྱེད་གང་མེད་ནས་ཁ་རོག་དེ་ག་ཚེ་མིའི་རྟགས་སྦྱོང་འདོན་ནས་ཕེ་འདྲ་རྒྱུ་བཟང་ངན་དུང་ངན་འདྲེ་རུ་འཛིན་དེ་ཕན་པ་མེད་དུ་གནོད་པ་སྒྲུབ་ཟེར་ཡ་འདྲ་པོ་དེ་འདྲ་ཞིག་ཆགས་སོང་བ་ཡིན་ན་ནི་དེ་ནས་གཤིན་པོ་ལ་ཕན་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ། མཐོང་ལམ་ཆོས་ཉིད་ཀྱི་བདེན་པ་མ་མཐོང་ན་གཤིན་པོ་ལ་འཕོ་བ་མ་འདེབས་ཤིག་ཟེར་ཡ་འདྲ་པོ་དེ་འདྲ་ཡང་ཡོད་དེ་རེད། དེ་ནས་མཚན་གཞུང་མགོ་ལ་དབང་བསྐུར་གྱིས་ད་ལྟ་འདི་གུ་རུ་རིན་པོ་ཆེ་གིས་གསུངས་རེད། མཚན་གཞུང་མགོ་ལ་དབང་བསྐུར་ཇི་ཙམ་ཆེ། རྣམ་ཤེས་བར་དོ་ཆུ་ལེན་བཞིན་དུ་འཕྱོ། དེ་དུས་མཐོ་རིས་འདྲེན་དུ་དཀའ་ལས་ཡོད་གསུངས་དུས་སྐབས་སུ། དེ་སྤྱིར་བཏང་བྱས་ན་ཆོས་སྒྲུབ་ཡ་དེ་ད་ལྟ་ང་རང་ཚོ་རྣམ་ཤེས་དང་གཟུགས་པོ་གཉིས་ཁ་མ་བྲལ་བའི་སྐོར་འདི་ན་རེད་མ་གཏོགས། ད་བར་དོ་ལ་དེ་ནས་འཁྱམས་ཚར་བའི་སྐབས་སུ་ད་མཚན་གཞུང་མགོ་ལ་དབང་བསྐུར་དགོས་འདི་དཀའ་ལས་ཁག་པོ་རེད་ཚར་རེད་གསུངས་ནས་དེ་འདྲ་གསུངས་འདུག་ར། དེ་ཚོ་གཙོ་བོ་དེ་ད་གིན་གོང་དུ་བཤད་པ་ཆ་རྐྱེན་དེ་ཚོ་མ་ཚང་ན་དངོས་གནས་དྲང་གནས་ཀྱི་དེ་ནས་གཤིན་པོ་ལ་ཕན་ཐོགས་ཡོད་མ་རེད། དེ་འདྲ་ཡིན་དུས་ད་བླ་མ་རྡོ་རྗེ་སློབ་དཔོན་དེ་གི་ཆ་རྐྱེན་དེ་ག་འདྲ་རེད་ཟེར་དེ་གི། འོ་ད་དྲི་བ་དེ་གི་ལན་དེ་མདོར་བསྡུས་ཙམ་དེ་འདྲ་ཞིག་བྱས། དེ་ནང་བཞིན་དུ་བྱས་ནས་ད་ལྟ་འདི་དྲི་བ་དཀྱིལ་ལ་ག་རེ་འདུག་ཟེར་དུས། འོ་རེད། ད་གིན། རེད། ད་གྲྭ་པ་དཔེར་ན་རབ་བྱུང་རེད། རབ་བྱུང་ངུར་སྨྲིག་གི་སྡེ་ནང་ལོགས་ནས་དེ་ནས་སྡོམ་པ་དེ་ཚོ་ད་ཉམས་ཆག་འགྲོ་ནས་ད་རུང་དགོན་པ་ནང་བསྡད་ཆོག་རེད་དམ་མ་རེད་ཟེར་དེ་དྲི་བ་ཅིག་རེད་འདུག་དེ་ཡིན་དུས་སྐབས་སུ་ད་འདི་རབ་བྱུང་ཁོ་རང་གི་སྒྲིག་ཁྲིམས་དེ་གཙོ་བོ་དེ་དམ་ཆོས་འདུལ་བ་གཞི་ལ་བཞག་ནས་ང་ཚོ་འགྲོ་དགོས་ཀྱི་ཡོད་རེད། སྟོན་པ་བཅོམ་ལྡན་འདས་ཁོང་མྱ་ངན་འདས་དུས་སྐབས་སུ། ང་ནི་མྱ་ངན་འདས་འོག་ཏུ་འདི་ནི་ཁྱོད་ཀྱི་བསྟན་པ་ཡིན་ཟེར་ནས། ཁོང་མྱ་ངན་འདས་ཚར་བའི་ཤུལ་ལ་ཁྱེད་རང་ཚོ་བླང་བྱ་ག་རེ་རེད། སྤང་བྱ་ག་རེ་རེད། ཁོང་གིས་ཚུར་སྐད་ཆ་དྲིས་ས་དེ་དམ་ཆོས་འདུལ་བ་ཡིན་གསུངས། སོ་སོར་ཐར་པའི་མདོ་དང་བཤེས་པ་འདུལ་ལུང་སྡེ་བཞི་དེ། དེ་ཡིན་དུས་སྐབས་སུ་ད་འདུལ་བ་ནས་སྐད་ཆ་དྲིས་ན་དངོས་གནས་དྲང་གནས་ཀྱི། ཕམ་པ་འཆབ་བཅས་དང་འཆབ་མེད་གཉིས་ཡོད་དེ་རེད། རྩ་བ་བཞི་ཉམས་ཚར་དུས་སྐབས་སུ་ཕམ་པ་འཆབ་བཅས་ཡིན་ན་ནི་ཚེ་འདི་ལ་གསོ་ཡོད་གསོ་ཡག་གི་སྐད་ཆ་ཞིག་ཡོད་དེ་རེད། གསོ་ཡག་གི་དེ་འདྲ་ཡོད་དེ་རེད་མ་གཏོགས་ཕམ་པ་རེད། ཕམ་པ་འཆབ་བཅས་ཡིན་ན་དེ་ནི་གསོ་ཡག་མེད་རེད། འཆབ་མེད་ཡིན་ན་དེ་ནི་ད་ནི་ཚེ་འདི་གསོ་རུང་བ་དེ་འདྲ་ཡོད་དེ་རེད། དེ་ཡིན་དུས་ད་ཕམ་པ་འཆབ་བཅས་ཡིན་ནས་བཟུང་སྟེ་དེ་ནི་འགན་འཁྲི་བརྡུངས་ཏེ་ཐུན་མོང་སྤངས་ཏེ་འགན་འཁྲི་བརྡུངས་བྱས་ནས་ཆུ་ཤིང་རུས་པ་བཞིན་དུ་དེ་བྲལ་བྱ་གསུངས་དུས་སྐབས་སུ་དེ་ནི་ཐུན་མོང་ཕན་ཚུན་འཁྲུག་པ་རྒྱག་དགོས་གལ་ཡོད་མ་རེད། ཨ་ནི་ཚང་མ་དགེ་འདུན་ཚང་མ་ཡར་འཚོགས་ནས་འགན་འཁྲི་བརྡུངས་བྱས་ནས་རབ་བྱུང་གི་ས་གཉིས་སྤོས་དགོས་ཀྱི་རེད་ཟེར་ནས་ད་གང་ལྟར་དེ་འདྲས་གསུངས་ཡོད། དེ་ནང་བཞིན་དུ་བྱས་ནས། ཚུལ་ཁྲིམས་འཆལ་བ་དེ་དང་ནི་དེ་ཞག་པོ་གཅིག་མ་ལོན་གྱི་བར་དུ་ལྷན་ཅིག་ཏུ་ཉལ་བཞག་པ་ཡིན་ན་ལོ་བྱེ་བ་ཕྲག་14ལ་དེ་ནི་དམྱལ་བ་མནར་མེད་དུ་སྐྱེ་ཡག་གི་དེ་འདྲའི་གི་འདུལ་བ་གི་གཞུང་དེ་ཚོ་ན་དེ་འདྲའི་གསུངས་ཡོད། དེ་འདྲ་ཡིན་དུས། ཚུལ་ཁྲིམས་འཆལ་བའི་ས་ནི་གང་པ་གང་། ཟས་ནི་ཁམ་གང་། བཏུང་བ་ཆུ་བུར་གང་། གཙང་ཞིང་དགེ་འདུན་རྫས་ལ་ལོངས་སྤྱོད་ན། ལང་ཚོ་ཡིན་པས་དམྱལ་བར་སྐྱེ་བར་འགྱུར་ཟེར་ཏེ། དེའི་སྐབས་སུ་དེ་ནི་དངོས་གནས་དྲང་གནས་ཀྱི་རང་ཉིད་རབ་བྱུང་གི་ད་ལྟ་འདི། དེ་གྲས་ལ་དེ་དབང་གི་ཡོད་མ་རེད། དེ་ཡིན་དུས་སྐབས་སུ། དེ་ད་ལྟ་འདི་དགོན་པ་ནང་ལ་བསྡད་ཆོག་དང་མི་ཆོག་ཟེར་དུས་ང་རང་ཚོ་སྐད་ཆ་བཤད་དུས་དམ་ཆོས་འདུལ་བ་གཞི་ལ་བཞག་ནས་བཤད་དགོས་ཀྱི་ཡོད་དུས། འོ་ད་འདུལ་བ་ནས་གསུངས་བཞག་པ་ཡིན་ན་དེ་འདྲ་བྱས་ནས། ཕམ་པ་འཆབ་མེད་ཡིན་ན་ནི། དེ་ནི་དངོས་གནས་དྲང་གནས་ཀྱི་ཡང་བསྐྱར་གསོ་ཆོག་གི་རེད་མ་གཏོགས་འཆབ་བཅས་ཡིན་ན་དེ་ནི། བསྡད་ཆོག་གི་མ་རེད་ཟེར་གྱི་སྐད་ཆ་དེ་རེད། དེ་ཚུལ་ཁྲིམས་བསྲུངས་ན་ཕན་ཡོན་དང་མ་བསྲུངས་པའི་ཉེས་དམིགས་དེ་ཚོ་ཡིན་ན་དེ་ནི་ཧ་ཅང་གི་མང་པོ་རེད། དངོས་གནས་དྲང་གནས་ཀྱི་གནའ་སྔ་དུས་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་སུ་ལ། དེ་ནས་བསླབ་པ་ཡོངས་སུ་རྫོགས་པ་བསྲུངས་བསྡད་པ་ལས་ཀྱང་ད་ལྟ་གི་དུས་ཚོད་འདི་ལ་ཉི་མ་གཅིག་ཉིན་ཞག་གཅིག་ལ་བསླབ་པ་སྣ་གཅིག་སྲོག་གཅོད་པ་འདྲ་པོ་སྣ་གཅིག་བསྲུང་བ་དེ་གི་དགེ་མཚན་ཆེ་ཡོད་གསུངས། དེ་ཡིན་པའི་རྒྱུ་མཚན་ཅི་ཟེར་ན་དཔེ་ཆ་བཞག་པ་ཡིན་ན་ཉིན་གུང་ཉི་མ་ཤར་བསྡད་དུས་སྐབས་དེ་ནང་ལ་མར་མེ་ཁྲི་གཅིག་སྤར་བཞག་ན་ཞེ་དྲག་འོད་ཡོད་མ་རེད་གོ། དེ་ནང་བཞིན་གནའ་སྔ་མོ་སྟོན་པ་བཅོམ་ལྡན་འདས་དང་ཁོང་དང་འདྲ་བའི་ཉན་ཐོས་དེ་ཚོ་བཞུགས་བསྡད་དུས་སྐབས་སུ་ཨ་ནི་དེ་དུས་དཔེ་མི་སྲིད་པ་ཁོ་རང་དང་པོ་ཉིད་དུས་ཚོད་བཟང་པོ་རེད་དུ་ཡོད་དུས། དེ་འདྲ་འདྲ་པོ་རེད་གསུངས་རེད། ད་ལྟ་གི་དུས་ཚོད་ལ་སངས་རྒྱས་དང་སངས་རྒྱས་དང་འདྲ་བའི་ཉན་ཐོས་དེ་ཚོ་ཡོད་མ་རེད། ང་ཚོ་མཚན་མོ་འདྲ་པོ་ཆགས་བསྡད་ཡོད་རེད། མཚན་མོ་ལ་མར་མེ་རྐང་གཅིག་མེད་ན་ཡང་དཔེ་མི་སྲིད་པའི་མུན་པ་སེལ། མར་མེ་དེ་ཧ་ཅང་གི་འོད་ཆེན་པོ་ཡོད་རེད། དཔེ་དེ་ནང་བཞིན་ད་ལྟ་གི་དུས་ཚོད་སྡུག་པོ་འདི་འདྲའི་ཞིག་ལ་བསླབ་པ་སྣ་གཅིག་བསྲུངས་བསྡད་མཁན་དེ་གནའ་སྔ་དུས་ཀྱི་ལོ་མང་པོ་ལ་བསླབ་པ་ཡོངས་རྫོགས་པ་བསྲུངས་པ་ལས་ཕན་ཆེ་གསུངས་ཡོད་རེད། ཨ་དེ་འདྲ་རེད། དེ་ནས་དེ་འདྲའི་ཚུལ་ཁྲིམས་མ་བསྲུངས་ནས་ཉེས་དམིགས་དེ་ཚོ་བཤད་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་ནས་ཚུལ་ཁྲིམས་འཆལ་བའི་གར་ད་ལྟ་ཟེར་བ་ནང་བཞིན་རེད། དམ་ཆོས་ཐོས་པར་མི་འགྱུར་ཞིང་ཐོས་པ་མྱུར་དུ་བརྗེད་པར་འགྱུར་ཟེར། དམ་པའི་ཆོས་ཐོས་ཡ་གོ་སྐབས་འཕྲད་ཀྱི་མ་རེད། གལ་སྲིད་འཕྲད་ན་ཡང་ད་རིང་ཐོས་རྒྱུ་དེ་སང་ཉིན་བརྗེད་འགྲོ་གི་རེད་གསུངས་རེད། སྤྱིར་བཏང་ནས་ཚུལ་ཁྲིམས་དེ་ཡོན་ཏན་ཚང་མ་ཐམས་ཅད་ཀྱི་གཞི་རྟེན་ཡིན་དུས་སྐབས་སུ་ཏིང་ངེ་འཛིན་ཡིན་ན་འདྲ་ཤེས་རབ་ཡིན་ན་འདྲ་ཚང་མ་ཐམས་ཅད་ཀྱི་རྟེན་ས་དེ་གཞི་ཨ་མ་འདྲ་པོ་ཚུལ་ཁྲིམས་ཡིན་པ་གསུངས་ཡོད་རེད། དེ་ཡིན་དུས་མདོ་བ་སྨན་གྱི་གཞི་ནང་ལོགས་ལ། ཚུལ་ཁྲིམས་ལ་གོམས་པར་བྱས་པས་ཏིང་ངེ་འཛིན་ཡུན་རིང་དུ་གནས་པར་འགྱུར་རོ། ཏིང་ངེ་འཛིན་ལ་གོམས་པར་བྱས་ན་ཤེས་རབ་ཡུན་རིང་དུ་གནས་པར་འགྱུར་རོ། ཤེས་རབ་ལ་གོམས་པར་བྱས་ན་དེ་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་ནི་སེམས་རྣམ་པར་གྲོལ་བ་ཐོབ་པར་འགྱུར་རོ་གསུངས་ནས། འོ་ད་དེ་འདྲས་གསུངས་ཡོད། དེ་འདྲས་ཡིན་དུས་དེ་ནི་ཚུལ་ཁྲིམས་སྲུང་བའི་ཕན་ཡོན་དང་མ་སྲུང་གི་ཉེས་དམིགས་དེ་ཚོ་ཡག་པོ་ཧ་གོ་བྱས་ནས་དེ་དུས་རྒྱུན་དུ་རབ་བྱུང་ངུར་སྨྲིག་གི་སྡེ་ཡིན་ན་རབ་བྱུང་རབ་བྱུང་གི་ས་ཆ་ལ་ཏག་ཏག་བྱས་ནས་ཨ་ནི་བཟུང་དགོས་དེ་ཧ་ཅང་གལ་ཆེན་པོ་རེད། དེ་ཡིན་དུས་སྐབས་སུ་ད་ནི་འདི་དྲི་བ་གཅིག་དེ་གི་ལན་དེ་མདོར་བསྡུས་ཙམ་ཞིག་བྱས་ན་དེ་འདྲས་རེད། དེ་ནས་ད་དྲི་བ་གཅིག་ལ་ག་རེ་འདུག་ཟེར་དུས་གྲྭ་པ་གི་གནས་སྐབས་མཐར་ཐུག་ཏུ་བསྒྲུབ་བྱ་ག་རེ་རེད་ཟེར་གྱི་འདུག་ལ། ད་འདི་དབང་དུ་བཏང་བཞག་པ་ཡིན་ན་ད་ནི་འདི་ང་རང་ཚོ་མི་ཚེ་གཅིག་གི་བླ་མ་གྲྭ་པ་གི་འགྲོ་སྟངས་ཀྱི་དབང་དུ་བཏང་བཞག་པ་ཡིན་ན་ནི། དེ་ནས་ང་རང་ཚོ་མི་ཚེ་གཅིག་གི་འགྲོ་སྟངས་དེ་དམ་པའི་ཆོས་མངོན་པ་མཛོད་ནང་ལ་སློབ་དཔོན་དབྱིག་གཉེན་གྱིས་གསུངས་ཡོད་རེད། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་ནས། དེ་འདི་གཞི་དེ་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་དགོས་ཀྱི་རེད་གསུངས་དུས། སྔགས་པ་ཡིན་ན་སྔགས་པ་གི་དམ་ཚིག་ཏག་ཏག་བསྲུང་། རབ་བྱུང་ཡིན་ན་རབ་བྱུང་ཁོ་རང་གི་དོན་ནས་བསླབ་བྱ་དེ་ཚོ་ཏག་ཏག་བསྲུང་བསྡད་དེ་ལ་གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པ་ཟེར། དེའི་སྒང་ལ་ག་རེ་དགོས་ཟེར་དུས་དེ་ནི། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཡི་དོན་དེ་ཚོ་དང་། དེ་ནི་རྗེས་འཇུག་མཁས་པའི་བསྟན་བཅོས་དེ་ཚོ་ཆ་ཚང་ལ་ཐོས་བསམ་བྱེད་ཐུབ་ན་རབ་རེད། དེ་ལྟར་མ་རྟོགས་ན་ཡང་དེ་ནི་སྔགས་ཀྱི་ལམ་རིམ་དང་མདོ་གི་ལམ་རིམ་ལ་སོགས་པ་དེ་ཚོ་ལ་ཐོས་བསམ་གནང་བྱས་ནས་ཐོས་པའི་དོན་དེ་ལ་རང་གི་བསམ་བྱུང་གི་ཤེས་རབ་ཀྱིས་བརྟག་དཔྱད་བཏང་ནས་ཡང་དང་ཡང་དུ་སེམས་ནང་ངེས་ཤེས་མ་སྐྱེས་ཀྱི་བར་དུ་དེ་ནི་སྒྲོ་འདོགས་སྐྱེ་ཡག་གི་ཆེད་དུ་ལ་བསམ་བྱུང་གི་ཤེས་རབ་ཀྱིས་ཡང་ནས་ཡང་དུ་དཔྱད་པ་བྱེད། དེ་ནི་དེ་བྱས་ཚར་ཡིན་ཞིང་ད་གནས་སྐབས་ཀྱི་ལས་ཀ་དེ་ཚོ་བྱས་ནས་མཐར་ཐུག་ག་རེ་བྱེད་ཀྱི་རེད་ཟེར་དུས་སྒོམ་པ་ལ་ནི་རབ་ཏུ་སྦྱོར་ཟེར་དེ་རེད། དེ་དེའི་གི་དོན་དེ་རང་ངེས་ཤེས་ཡོང་རྒྱུ་གི་དོན་དེ་ལ་རྒྱུན་སྐྱོང་ནས་ཡང་ནས་ཡང་དུ་སྒོམ་བརྒྱབ་ནས་ཨ་ད་དེ་འདྲ་གནང་དགོས་རེད་ཟེར་ནས་ད་འགྲོ་སྟངས་དེ་འདྲ་ཞིག་རེད། དེ་ནང་བཞིན་དུ་བྱས་ནས་ད་གང་དང་གང་ཡིན་ན་ཡང་སོ་སོ་གི་སྔགས་ལ་མོས་ན་སྔགས་ལ་ཞུགས། མདོ་ལ་མོས་ན་མདོ་ལ་ཞུགས་ཆོག་གི་ཡོད་རེད། དེ་ཚོ་ཡིན་ན་ཡང་དང་པོ་ད་ནི་འདི། ག་རེ་ཟེར་གི་ན་གཞི་ཚུལ་ཁྲིམས་རྣམ་པར་དག་པ་གི་རྒྱུད་བསྡམས་ནས་དེ་ནི་ཐོས་པ་བྱེད། བསམ་པ་བྱེད། དེ་ནི་མཐར་ཐུག་སྒོམ་པ་ལ་གཞོལ་དགོས་ཡ་དེ། ཨ་ནི་ད་ནི་འདི་མི་ཚེ་གཅིག་གི་གནས་སྐབས་དང་མཐར་ཐུག་གི་བསྒྲུབ་བྱ་གཙོ་བོ་དེ་དེ་རེད་དེ་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ད་འབྲས་ལྗོངས་ཕྱོགས་ལ་ཆ་བཞག་པ་ཡིན་ན་གཙོ་བོ་ཐོས་པ་སློབ་གཉེར་བྱེད་མཁན་ཧ་ཅང་ཉུང་ཉུང་རེད། དེ་ནས་ཡིན་ན་ཡང་ད་ཆོ་ག་ཕྱག་ལེན་དེ་ཚོ་ཧ་ཅང་གི་ག་རེ་ཟེར་གི་རེད་ན་དོ་སྣང་ཡག་པོ་སྤྲད་ཀྱི་ཡོད་རེད། དེ་སྤྲད་ཡ་ད་ཧ་ཅང་གི་དཔེ་ཡག་པོ་རེད། ཡིན་ན་ཡང་ཆོ་ག་ཕྱག་ལེན་དེ་བཞེངས་ན་ཡང་ཁོ་དངོས་གནས་དྲང་གནས་སྔ་འགྱུར་རིག་འཛིན་བརྒྱུད་པའི་གི་ཕྱག་བཞེས་དྲི་མ་མེད་པ། དེ་ནས་ཁུངས་ཡོད་མཁན་ལུང་ཡོད་མཁན་དེ་ཚོ་ལ་དེ་ནས་དཔེ་བལྟས་ནས་སྦྱོང་དགོས་གལ་ཆེན་པོ་རེད་མ་གཏོགས་བྱས་པ་ཞིག་གི་དེ་ནས་ཡང་ག་རེ་ཟེར་གི་ན་ཆོ་ག་དེ་གསང་སྔགས་ཀྱི་རྒྱུད་སྡེ་དང་མཐུན་གྱི་ཡོད་དམ་མེད། དེ་ནས་དེ་འདྲ་བྱས་བཞག་པ་ཡིན་ན་ཧ་ཅང་གི་ཉེན་ཚབས་ཆེན་པོ་རེད་དེ། དེ་འདྲ་ཡིན་དུས་སྐབས་སུ་ཆོ་ག་ཅིག་སྦྱོང་ན་འདྲ། གཏོར་བཟོ་བཀའ་རྒྱན་ཡིན་ན་འདྲ། གང་དང་གང་ཡིན་ན་འདྲ། དངོས་གནས་དྲང་གནས་ཀྱི་དེ་ནས་སྔ་འགྱུར་རིག་འཛིན་བརྒྱུད་པའི་གི་ཕྱག་བཞེས་དྲི་མ་མེད་པ་དེ་ཚོ་ལ་ཨ་ནི་དཔེ་ལྟ། དེ་ཚོ་སོ་སོ་སོ་གི་དེ་ནས་སྔ་འགྱུར་རིག་འཛིན་བརྒྱུད་པའི་ཕྱག་བཞེས་དྲི་མ་མེད་པ་དེ་གང་ན་འདུག་དང་པོ་སོ་སོ་གི་དེ་ནས་ད་ནི་བྱ་ར་བྱས་ནས་དེ་ཚོ་ཚུལ་བཞིན་དུ་སྦྱངས་ནས་རང་གི་སྦྱངས་པ་གི་དོན་དེ་གཞན་དག་ལ་ཕར་ཡང་ནས་ཡང་དུ་སྤེལ་བཞག་པ་ཡིན་ན། གང་ལྟར་དེ་ནི་མི་རབས་ནས་མི་རབས་བར་དུ་རིག་འཛིན་བརྒྱུད་པའི་ཕྱག་བཞེས་མ་ཉམས་པར་དེ་ནི་ལྷག་བསྡད་ཡོད་རེད། དེ་ཡིན་དུས་ད་དེ་ཚོ་གལ་ཆེན་པོ་རེད། དེ་ཡིན་དུས་སྐབས་སུ་གནས་སྐབས་རང་གི་སློབ་སྦྱོང་བྱེད་དེ་དེ་ཚོ་དོན་དུ་མི་གཞན་དག་ལ་ཕར་ག་རེ་ཟེར་ན་ཁྱབ་སྤེལ་གཏོང་ཡ་དེ་ཚོ་དེ་འདྲ་རེད་དེ་ཡོད་རེད། དེ་ཡིན་དུས་སྐབས་སུ་ད་གནས་སྐབས་དང་མཐར་ཐུག་གི་བསྒྲུབ་བྱ་ག་རེ་རེད་ཟེར་ཡ་དེ། དེ་འདྲ་བྱེད་ཡོང་དུས་སྐབས་སུ་ད་དྲི་བ་རྣམ་པ་ཁ་ཤས་ཅིག་འདུག་དེ་ཚོ་ལ་ལན་མདོར་བསྡུས་མདོར་བསྡུས་ཙམ་ཞིག་བྱས་ན་དེ་འདྲ་རེད། དེ་ནི་ཕར་ཞིབ་ཚགས་ཅིག་འགྲོ་བཞག་པ་ཡིན་ན་ནི་ཡུན་རིང་པོ་རེད། ཡུན་རིང་པོ་ཆགས་འགྲོ་གི་ཡོད་རེད་དེ། དེ་སྐད་ཆ་ཉུང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་མདོར་ན། རབ་བྱུང་ཡིན་ན་གཙོ་བོ་དམ་ཆོས་འདུལ་བ་གཞི་ལ་བཞག་ནས་དེ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཁོ་བྱེད་ཆོག་ཡ་ག་རེ་ཡིན། བྱེད་མ་ཆོག་པ་ག་རེ་རེད། དེ་ཚོ་ཚང་མ་ཐམས་ཅད་ཁོང་རང་གི་བསྟན་པའི་རྒྱ་སྲོལ་འདྲ་པོ་དེ་དམ་ཆོས་འདུལ་བ་གཞི་ལ་བཞག་ནས་ང་རང་ཚོ་ཐག་བཅད་དགོས་ཡོད་རེད། དེ་ནང་བཞིན་བྱས་ན་སྔགས་པ་ཡིན་ན་ཡང་སྔགས་པ་གི་སྔགས་དེ་ནི་གསང་སྔགས་ཕྱི་ནང་། སྔགས་ཕྱི་པ་དང་སྔགས་ནང་པ་ཟེར་ན་འདྲ། ཕྱི་རྒྱུད་དང་དེ་ནང་རྒྱུད་དེ་ཚོ་གི་སྐོར་སོགས་ཀྱི་བཤད་ཡོང་རྒྱུ་དེ་ཚོ་དང་རང་ཉིད་མཐུན་གྱི་འདུག་དང་མི་འདུག་དེ་ཚོ་ ཡག་པོ་ཅིག་བལྟ་བྱས་ནས། དེ་ནས་རང་ཉིད་མདོར་ན་མི་ཚེ་ནང་ལོགས་ལ་ད་མདོ་ཡིན་ན་འདྲ་སྔགས་ཡིན་ན་འདྲ་ཉམས་ལེན་བྱེད་པའི་སྐབས་དེ་ན་ལ་གཙོ་བོ་དེ་རང་གི་སེམས་ནས་ཡོངས་སུ་འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་འོང་དུས། མཚམས་བསྙེན་སྒྲུབ་བསྡད་ཡོད་ན་འདྲ་གང་དང་གང་བྱས་ན་ཡང་གཙོ་བོ་དེ་རང་གི་སེམས་ཀྱི་འགྱུར་བ་བཏང་བྱས་ནས། དེ་ནས་སེམས་ཀྱི་ཉོན་མོངས་ཀྱི་ཆ་དེ་མར་ཞི་ཡ། བྱམས་པ་དང་སྙིང་རྗེ་དང་སྟོང་ཉིད་བདག་མེད་རྟོགས་པའི་ཤེས་རབ་ལ་སོགས་པ་དེ་ཚོ་ཡར་རྒྱས་ཡ། ཨ་ནི་སྔགས་པ་འདྲ་པོ་ཡིན་ན་ད་གཙོ་བོ་དེ་བདེ་ཆེན་ཡེ་ཤེས། ངས་ད་གིན་ཞུས་པ་ནང་བཞིན་རེད། བདེ་ཆེན་གྱི་ཡེ་ཤེས་དེ་ཡར་སྐྱེས་བྱས་ནས། དེ་ནི་ཐ་མལ་པའི་ཤེས་པ་དེ་ཚོ་ཡིན་ན་བདེ་ཆེན་ཡེ་ཤེས་ལ་བཞུགས་ཐུབ་ཡ། ད་དེ་འདྲའི་གི་ཐབས་ལམ་ཞིག་དགོས་ཀྱི་ཡོད་རེད། དེ་ཚོ་གང་ཡང་མ་བྱུང་ཟེར་སོང་བ་ཡིན་ན་ནི། དེ་དངོས་གནས་དྲང་གནས་ཀྱི་མཚམས་བསྙེན་སྒྲུབ་བསྡད་བསྡད་ན་ཡང་ཁོ་ཉོན་མོངས་མི་བཟད་སེན་མོ་ཟད་ཟེར་ནང་བཞིན་བྱས་ནས་འཕྲལ་འདྲེན་འདྲེན་ཉིད་ཀྱི་སེན་མོ་རྫོགས་འགྲོ་གི་ཡོད་རེད་དེ། ཉོན་མོངས་དེ་ལ་ཡང་ཁོ་སེན་མོའི་རྗེས་ཙམ་གྱི་བདག་འཛིན། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེ་ཚོ་ལ་ཁོ་རང་ཁོག་རྩེ་ཙམ་གྱིས་ཁོ་གནས་མི་ཐུབ། དེ་བལྟས་དུས་སྐབས་སུ་ད་རུང་མར་སྒྲུབ་མཚམས་ནང་ནས་མར་ཐོན་ཡོང་དུས། ང་ལོ་གསུམ་ཟླ་གསུམ་བསྡད་ཡིན་ཟེར་ང་རྒྱལ་རི་ལས་ཆེ་དེ་འདྲ་བྱེད་བསྡད་པ་ཡིན་ན་ནི། ཨ་ནི་ཉོན་མོངས་ཡང་གོང་འཕེལ་དུ་གཏོང་ཡག་གི་རྒྱུ་ཅིག་ཆགས་སོང་རེད་མ་གཏོགས་བྱས་པ་ཞིག་གིས་ཉོན་མོངས་རྩ་མེད་བཟོ་ཡག་གི་ཆོས་ཏག་ཏག་འགྲོ་གི་ཡོད་མ་རེད། དེ་དུས་སྐབས་སུ་ད་འབྲས་ལྗོངས་ལུང་པ་ཕྱོགས་ལ་བསམ་བློ་གཏོང་བཞག་པ་ཡིན་ན། ལོ་གསུམ་ཕྱོགས་གསུམ་བསྡད་ཡ་དེ་ཧ་ཅང་མང་པོ་རེད་དེ། ཡིན་ན་ཡང་དེ་དམིགས་ཡུལ་ག་རེ་རེད། དང་པོ་དམིགས་ཡུལ། མ་འོངས་པ་ལ་བླ་མ་རྡོ་རྗེ་སློབ་དཔོན་འདྲ་བྱེད་ཡག་གི་ཆེད་དུ་ལ་དམིགས་ཡུལ་བཟུང་ནས་མཚམས་བསྡད་བསྡད་པ་ཡིན་ན་ནི། དངོས་གནས་དྲང་གནས་ཀྱི་དེ་ཆོས་དེ་འཁོར་བ་ལ་ཐར་ཡག་གི་ཆོས་རེད་ཡོད་མ་རེད། སངས་རྒྱས་གོ་འཕང་འགྲོ་ཡག་གི་ཆོས་རེད་ཡོད་མ་རེད། ཁོ་རང་གི་དམིགས་ཡུལ་དང་པོ་ཉིད་ནོར་ཚར་དུས་སྐབས་སུ་ལ། དེ་ཚོ་དང་པོ་ཉིད་མཚམས་བསྙེན་སྒྲུབ་བསྡད་དུས་སྐབས་སུ་ཀུན་སློང་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་ད་ང་ལོ་གསུམ་ཟླ་གསུམ་བསྡད་ཀྱང་མ་འོངས་པ་ལ་དགོན་པ་གི་རྡོ་རྗེ་སློབ་དཔོན་ཆགས་འགྲོ་གི་རེད་བསམ་བསམ་འདྲ་པོ་དང་། དེ་ནས་ཀྱེ་གྲོང་པ་ནང་འགྲོ་ནས་ཀྱེ་གནས་འདྲེན་སྒོ་ལ་དེ་ནས་བྱེད་ཆོག་གི་རེད་བསམ་བསམ་གྱི་དམིགས་ཡུལ་དེ་འདྲ་ཞིག་བཟུང་བསམ་བཟུང་སྟེ། འཇིག་རྟེན་ཆོས་བརྒྱད་ཟེར་མཁན་དེ་ཆགས་འགྲོ་གི་ཡོད་དུས། དམ་པའི་ཆོས་ཡང་དག་པ་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་སུ་དེ་ཚོ་ལ་ཚང་མ་གི་ང་རང་ཚོ་ལས་ཀ་ཡག་པོ་བྱས་ཡོད་དང་སྡུག་པོ་བྱས་ཡོད་སྐད་ཆ་གང་ལ་དྲི་གི་མ། རང་གི་རང་ཀུན་སློང་དེ་ལ་སྐད་ཆ་དྲིས་ན། ཀུན་སློང་རྣམ་དག་ཅིག་ཡོད་ཚར་ནས་བཟུང་སྟེ། ཤིང་སྡོང་གི་རྩ་བ་དེ་སྨན་ཡིན་ན་དེའི་ཡལ་ག་སྨན་རེད། དེའི་འབྲས་བུ་སྨན་རེད། ཚང་མ་སྨན་རེད། ཤིང་སྡོང་གི་རྩ་བ་དེ་དུག་ཡིན་ནས་བཟུང་སྟེ། ཤིང་སྡོང་གི་ཡལ་ག་ལོ་མ་འབྲས་བུ་ཚང་མ་ཐམས་ཅད་དུག་ཆགས་ས་རེད། ཕར་ལྟ་སྣང་ལ་བཟང་མ་བཟང་ཡོད་མ་རེད། ལྟ་སྣང་བཟང་ཡང་ཡོད་མ་རེད། དེ་ཡིན་དུས་སྐབས་སུ་གཙོ་བོ་དེ་རང་ཀུན་སློང་ལ་དྲི་བྱས་ནས། དེ་འདྲ་ཡིན་དུས་དུས་དང་རྣམ་པ་ཀུན་ཏུ་ཚང་མ་གི་ཀུན་སློང་རྣམ་དག་ཅིག་གང་ནས་སྒྲུབ་རྒྱག་པ་ཡིན་ན་ནི། དེ་ལྟ་ན་དེ་བསམ་པ་བཟང་ན་ས་དང་ལམ་ཡང་བཟང་ཟེར་བ་ནང་བཞིན་ཆ་ཚང་དེ་ལྟ་ན་དེ་ཡང་དག་པར་འཇུག་ཐུབ་ཡ་དེ་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་འདི་གོང་དུ་དྲི་བ་དེ་ཚོ་ལ་ལན་མདོར་བསྡུས་མདོར་བསྡུས་ཙམ་ཞིག་དེ་འདྲ་ཞུས་པ་ཡིན། དེ་འདྲ་ཡིན་དུས་དེ་ཚོ་ནང་ལ་ད་ནོར་འཁྲུལ་གྱི་ཆ་དེ་འདྲ་བྱུང་ཡོད་ན། ཨ་ནི་ཚང་མ་ལ་ག་རེ་ཟེར་མཐོལ་ལོ་བཤགས་བཟོད་པ་གསོལ་ཟེར་ནས་ཞུ་ཡ་ཡིན། དེ་རེད་མ་གཏོགས་ད་དམིགས་བསལ་གཞན་ཞུ་ཡ་ཟེར་མཁན་མི་འདུག་དེ་ཚང་མ་ལ་ཐུགས་རྗེ་ཆེ།